ཐོག་ནས་ང་ཚོ་ཕྱག་ལས་གནང་མ་ཡོད་པ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་ལ་དེ་འདྲ་ཅིག་ན་སོ་སོ་གི་རྒྱག་རང་འགུལ་བྱས་ནས་སོ་སོ་གི་དཀའ་ལས་བརྒྱབ་ནས་དེ་འདྲ་ཅིག་ལ་ཕེབས་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་རྒྱལ་སྤྱི་གི་ད་སྡིངས་ཆ་ཁག་ག་བ་ག་ས་ལ་དེ་འདྲ་གི་ང་རང་ཚོ་གི་བོད་དོན་གྱི་བརྙན་འཕྲིན་གྱི་བརྒྱུད་ནས་དེ་འདྲ་ད་ག་རེ་ཟེར་འགྲེམས་སྤེལ་བྱེད་ཡག་དང་རྒྱལ་སྤྱིའི་སྡིངས་ཆ་ཁག་ལ་བསྟན་ཡག་དང་དེ་ཙམ་མ་ཡིན་པ་གི་བོད་པ་གི་ཅིག་གི་ད་ང་རང་ཚོ་སུད་སི་ནང་ལ་སླེབས་ནས་རོ་ད་ལྟ་ཚོགས་ཆུང་ལྔ་དྲུག་ཅིག་ལ་དེ་འདྲ་ཅིག་ནས་ཕེབས་ཡོད་རེད། དེ་ཚོ་ཡང་ང་རང་ཚོ་གི་བསམ་བློ་བཏང་དགོས་ཡ་ཆགས་ཀྱི་ཡོད་རེད་དྲན་གྱི་འདུག་གང་ཟེར་ན། བོད་པའི་གི་ང་རང་ཚོ་གི་དཀའ་ངལ་སེལ་ཡ་དེ་བོད་པ་རང་གི་ངོས་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་བོད་པ་རང་གི་ངོས་ནས་ལངས་དགོས་ཡ་གི་རྣམ་པ་གཅིག་བསྟན་གྱི་ཡོད་རེད་ལ་རྣམ་པ་གཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་མཉམ་འབྲེལ་རྒྱལ་ཚོགས་དང་འཛམ་བུ་གླིང་གི་ཅིག་རྒྱལ་ཁབ་གཞན་པ་ལ་ཕར་ང་རང་ཚོ་གི་རེ་བ་བཅོལ་ནས་ཁ་མ་ལོག་པ་བྱས་ནས་བོད་པ་བོད་པ་རང་གི་ངོས་ནས་ང་ཚོ་ལས་འགུལ་ག་འདྲ་སྤེལ་དགོས་འདུག་ག་རེ་བྱེད་དགོས་འདུག་སྐད་འབོད་འདི་དང་འདི་འདུག་ལས་འགུལ་འདི་དང་འདི་འདུག་ང་དེ་རིང་ཁོམ་མི་འདུག་སང་ཉིན་ཁྱོད་ག་རེ་ཟེར་ང་ཡོང་ངེས་དེ་རིང་ཁྱོད་འགྲོ་ཟེར་ཡ་ང་ཚོ་མི་ཚང་རེ་རེ་ནས་ལས་འགུལ་སྤེལ་ཡ་གི་དུས་ཚོད་ཅིག་དངོས་གནས་སླེབས་འདུག་བསམ་བསམ་ཅིག་ཆགས་བསྡད་ཀྱི་འདུག་རེད་བ། དེ་ཡིན་དུས་ལྷག་བསམ་ལགས་ཁོ་རང་དེ་ལུགས་ཀྱི་ལས་འགུལ་སྤེལ་ནས་རོ་བོད་པ་རང་ངོས་ནས་ཅིག་ང་རང་ཚོ་གི་ལས་འགུལ་ག་འདྲ་སྤེལ་དགོས་ཀྱི་ཡོད་མེད་ཕ་གི་ལ་བརྙན་འཕྲིན་ཐོག་ནས་བསྟན་པ་ཡིན་ན་བཤད་བསྡད་པ་ཙམ་མ་ཡིན་པ་གི་མཐོང་ཡོང་དུས་སྐབས་སུ་སེམས་ལ་ཚོར་བ་སླེབས་ཡ་ཅིག་དང་བོད་ནང་ལོགས་ཀྱི་ང་རང་ཚོ་གི་གཞིས་ལུས་རྒྱ་ཆེའི་མི་མང་ཚོ་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད། དེ་ཚོ་གི་ཐོག་ལ་ང་རང་ཚོ་བསམ་བློ་བཏང་དགོས་དངོས་གནས་ཆགས་ཀྱི་འདུག་དྲན་གྱི་འདུག་དཔེར་ན་བོད་ནང་ལོགས་ནས་མི་གཅིག་སྐུ་ལུས་མཆོད་མེ་ཕུལ་འདུག་ཟེར་ན། 150་སླེབས་འགྲོ་གི་རེད། གཅིག་གིས་བོད་ནང་ལ་དེ་རིང་མི་གཅིག་དེ་འདྲ་སྐུ་ལུས་མཆོད་མེ་ཕུལ་ཤག་དེ་འདྲ་རྒྱ་མི་གིས་ཟིན་གྱི་ཟེར་སྙིང་རྗེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་འདྲ་བོ་ཅིག་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་དེ་འདྲ་ཆགས་ཆགས་བསྡད་ཀྱི་འདུག་མང་པོ་ཅིག་གིས་རེད་བ། དེ་ཡིན་དུས་དེ་ཚོ་ང་ཚོ་གིས་བསམ་བློ་བཏང་དགོས་ཡ་ཅིག་ཧ་ཅང་ཧ་ཅང་གལ་ཆེན་པོ་ཅིག་དང་ད་ལྟ་དུས་ཚོད་དངོས་གནས་ཀྱི་ཛ་དྲག་པ་ཅིག་དང་ཉག་ཕྲ་བ་སླེབས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་བོད་པ་མི་རེ་ངོ་རེ་ནས་བྱེད་དགོས་ཡ་གི་རྒྱུ་མཚན་ལ་བརྟེན་ནས་ལྷག་བསམ་ལགས་ཁོ་རང་གི་རྒྱལ་ཁབ་མང་པོ་ཅིག་དང་རྒྱལ་སྤྱི་གི་ཚགས་པར་ཁག་དང་དེ་འདྲ་མང་པོ་ཅིག་ལ་ཐོན་ཡོད་རེད། ད་དེ་རིང་ང་ཚོ་ས་གནས་ཨ་ཀ་བོ་ལ་ཕེབས་རེད། ཚོགས་ཆུང་མང་པོ་ཅིག་ལ་བཏོན་ཟིན་པ་རེད། ཨ་ནི་ད་གནངས་ཉིན་ཁ་ཕ་གིར་ད་ལྟ་ཡོང་ན་ལ་དེ་འདྲ་གི་བསྟན་ཡག་གི་དེ་འདྲ་འཆར་གཞི་རེད་ཤག་ཨ་ནི་དེ་རྗེས་ལ་ཧྥ་རན་སི་གི་རྒྱལ་ཁབ་གཞན་པ་ལ་ཕར་རིམ་པས་བྱས་ནས་དེ་འདྲ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་མི་མང་ངོས་ནས་ག་ལ་གང་འཚམ་དེ་རིང་དཔེ་མང་པོ་ཕེབས་ཤག་རེད་བ། དེ་ཡིན་དུས་ལས་དོན་གང་འདྲ་བྱས་ཡིན་ན་ཡང་མི་མང་དེ་འདྲ་ཚ་ཚ་འུར་འུར་ཕེབས་པ་ཡིན་ན་ཨ་ནི་ལས་ཀ་བྱེད་མཁན་ཡིན་ན་ཡང་ཁོ་དང་བླངས་བྱེད་མཁན་སུ་ཡིན་ན་ཡང་སེམས་ཤུགས་འཕར་གྱི་རེད། རེད་བ། མ་གཏོགས་ཅིག་ཨ་ནི་མི་མང་ངོས་ནས་ཉ་ལས་ཉོ་ལས་བྱས་ནས་གཉིད་ཁུག་བསྡད་པ་ཡིན་ན་ལས་ཀ་བྱེད་མཁན་ཡིན་ན་ཡང་ནུས་པ་ཡང་ཐོན་ཐུབ་ཀྱི་མ་རེད། དེ་ག་ནང་བཞིན་སེམས་ཤུགས་ཡིན་ན་ཡང་ཆག་འགྲོ་ཡག་གི་ང་རང་ཚོ་གི་དེ་འདྲ་ཡོང་གི་རེད་བ། དེ་ཡིན་དུས་ཅིག་ག་དུས་ཡིན་ན་ཡང་རྣམ་པ་ཚོ་དེ་རིང་འདྲ་བོ་བྱས་ནས་རོ་ཚ་ཚ་འུར་འུར་གྱིས་ནས་ཕེབས་རོགས་གནང་ཟེར། དེ་རིང་ཕེབས་པ་ལ་ཡང་ཚང་མ་ལ་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཅིག་ས་ཆ་ཐག་རིང་པོ་དང་འཛམ་བུ་གླིང་ག་བ་ག་ས་སྐོར་ར་བརྒྱབ་ནས་འགྲོ་དགོས་ན་ང་རང་ཚོ་གོམ་པ་བརྒྱབ་ནས་འགྲོ་དགོས་ན་ལས་ཡ་མེད་པ་རེད། ཚང་མ་ག་རེ་བྱས་ནས་འགྲོ་དགོས་རེད། དཔལ་འབྱོར་གྱི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་ཨ་ནི་ལྷག་བསམ་ཁོ་རང་ཡིན་ན་དེ་འདྲ་བྱས་ནས་རྒྱག་རང་འཁོར་བྱས་ནས་ཕེབས་ཀྱི་ཡོད་རེད། ཨ་ནི་ཞལ་འདེབས་རྒྱག་མཁན་ཡོད་ན་དེ་ལ་རྒྱག་རོགས་གནང་ཟེར་ནས་རོ་དེ་ང་ཚོ་གོ་སྒྲིག་ཞུས་ཡོད། ཨ་ནི་ཞལ་འདེབས་གང་མང་མང་རྒྱག་ཡག་གི་རེ་བ་ཡང་ཡོད། རྒྱག་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན་ར། འོ་དུ་ད་ག་ཞུ་ཡ་ཡིན། ཨ་ནི་དེ་རྗེས་ལ་ད་ལྟ་ང་ཚོ་སུད་སི་དང་ལིག་ཏེན་བོད་རིགས་མི་མང་ངོས་ནས་ད་ལྟ་ཚོགས་གཙོ་ལ་དེ་ཕེབས་ཡོད་རེད། ཨ་ནི་ལྷག་བསམ་ལགས་ལ་དེ་འདྲ་བྱས་ནས་ཅིག་བཀའ་སློབ་ཅིག་མར་གནང་ཡ་དང་ཨ་ནི་མཇལ་དར་ཅིག་དེ་འདྲ་སྒྲོན་ཡ་ཡིན། ད་ད་རེས་འདི་ས་གནས་ཨར་གོ་ཚོགས་ཆུང་གི་ཨ་ནི་མི་མང་མདུན་ལ་ཡང་ཡང་བསྐྱར་ཅིག་བཅར་ཡ་རག་པ་དེ་ཨ་ནི་ཅིག་དགའ་ཚོར་ཆེན་པོ་བྱུང་ཞུ་ཡ་གཅིག་དང་། ཨ་ནི་ད་ལྟ་ལྷག་བསམ་ལགས་ཨ་ནི་ཉེ་ཆར་ད་ལྟ་ནིའུ་ཡོག་ནས་ཚུར་ད་ལྟ་ཡུ་རོབ་ནང་ལ་ཨ་ནི་ཅིག་སྐོར་སྐྱོད་བྱེད་ཡ་གི་འདུག་ལས་འགུལ་ཅིག་གནང་བཞག་ཨ་ནི་དེ་ཞེ་དྲག་དགའ་པོ་བྱུང་། ཨ་ནི་སུད་སི་ནང་ལ་ཡིན་ན་ཅིག་ས་གནས་བཞི་ལྔ་ད་ལྟ་འགྲོ་དང་འགྲོ་བཞིན་པ། ཨ་ནི་ཅིག་ས་གནས་མང་པོ་ཅིག་ནང་སྐོར་སྐྱོད་གནང་བ་དེ། ཨ་ནི་དེ་ལ་ཨ་ནི་ཅིག་མི་མང་ཡོངས་རྫོགས་ཚབ་ཞུས་ཏེ་ཨ་ནི་ལྷག་བསམ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ག་ནང་བཞིན་ཨ་ནི་ལྷག་བསམ་ལགས་ཁྱེད་རང་གིས་ཨ་ནི་ཅིག་བོད་དོན་ཐོག་ལ་ཨ་ནི་ཅིག་གློག་བརྙན་གྱི་ཐོག་ནས་ཡིན་ན་རེད། བོད་ཀྱི་རྩ་དོན་གྱི་ཐོག་ལ་ཨ་ནི་ཅིག་ཉི་མ་ནས་ཟླ་བ་ལོ་མུ་མཐུད་ནས་ཅིག་དཀའ་ལས་བརྒྱབ་པ་དེ་ཨ་ནི་ང་ཚོ་ཚང་མས་རྟོགས་ཐུབ་ཀྱི་འདུག་ཞུ་ཡ་གཅིག་དང་། དེ་ལ་བསྔགས་བརྗོད་དང་ཨ་ནི་དུས་ནམ་ཡང་ང་ཚོ་གིས་ཨ་ནི་རྒྱབ་སྐྱོར་ཞུ་གི་ཡིན་ཞུ་ཡ་གཅིག་དང་། ཨ་ནི་མ་འོངས་པ་ན་ཁྱེད་རང་གིས་ཨ་ནི་ཕྱག་ལས་ག་རེ་གནང་པ་ཡིན་ན་ཨ་ནི་བྱ་བ་ལམ་འགྲོ་དང་ཅིག་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡིན། དེ་ཞུ་ཡ་གཅིག་དང་། ཨ་ནི་ད་རིང་འདི་མི་མང་མདུན་ལ་ཅིག་བཅར་བའི་ཞོར་དེ་ལ་ཡང་ཅིག་གོ་སྐབས་ཟིན་གྱི་ཚིག་ཁ་ཤས་ཤིག་ཞུ་འདོད་བྱུང་སོང་། ཨ་ནི་ཚིག་ཉུང་ཉུང་ཅིག་དང་ཨ་ནི་དོན་དང་ལྡན་པའི་ཚིག་ཁ་ཤས་ཞུས་ན་བསམ་སོང་། ཚང་མས་མཁྱེན་གསལ་རེད། ད་ང་ཚོ་ད་ལྟ་བོད་ནང་ལ་ཡོད་པའི་གི་ཨ་ནི་རྒྱ་ཆེ་མི་མང་ཨ་ནི་རྒྱ་ནག་གི་ཨ་ནི་གཉའ་གནོན་བཙན་འོག་ལ་ཚུད་བསྡད་ཡོད་རེད། ང་ཚོ་ཅིག་ཕྱི་རྒྱལ་ན་ཡོད་པའི་གི་ཨ་ནི་བོད་མི་འབུམ་གཅིག་དང་ཕྱེད་ཀ་ཙམ་ཅིག་ད་བཙན་བྱོལ་བོད་མི་ཨ་ནི་དེ་གི་ད་ང་ཚོས་གི་བོད་ཀྱི་རྩ་དོན་ཐོག་ལ་ཤུགས་ག་ཚོད་རྒྱབ་ཐུབ་པ་དེ་ང་ཚོས་ངེས་པར་དུ་རྒྱབ་དགོས་ཀྱི་རེད་ལ། ཚང་མས་ཚ་ཚ་འུར་འུར་གནང་གི་ཡོད་རེད་ཞུ་ཡ་གཅིག་ཡིན། དེ་ག་ནང་བཞིན་གྱི་ང་ཚོའི་རྩ་དོན་འདི་ག་འདྲས་རྩོད་དགོས་འདུག་ཞུས་པ་ཡིན་ན། གཅིག་འཛམ་གླིང་ནང་ལོགས་ལ་ཞུ་གཏུག་བྱེད་ཡ་ཙམ་དང་། རྒྱ་ནག་གཞུང་ཚབ་མདུན་ལ་སྐད་འབོད་རྒྱབ་ཐུབ་པ་ཙམ་དང་གཅིག་དེ་འདྲའི་གཅིག་ངས་རྩ་དོན་ཅིག་ལ་ངོས་འཛིན་ཞུ་གི་མེད། དེ་སོང་ཙང་རྩ་དོན་འདི་མཁྱེན་པ་གནང་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རྩ་དོན་འདི་ག་འདྲས་རྩོད་དགོས་སྐོར་ཞུས་པ་ནི་དང་པོའི་གཞི་རྩ་འདྲ་བོ་དེ། བོད་མི་བཙན་བྱོལ་ནང་ཡོད་པའི་བོད་མི་འབུམ་གཅིག་དང་ཕྱེད་ཀ་འདི་རྡོག་རྩ་གཅིག་སྒྲིལ་ངང་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་མངའ་ཁོངས་ནང་གནས་ཐུབ་པ་གཅིག་དང་། བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་མཁྱེན་པའི་ཐོག་ནས་ཕྱག་ལས་གནང་ཐུབ་པ། སོ་སོའི་དུས་ཚོད་བཏང་བའི་ཐོག་ནས་ཨ་ནི་ཚུར་གཅིག་ས་གནས་ཁག་གི་ནང་ལོགས་ལ་ཁྲིམས་རང་སྲུང་དང་སྡོམ་པ་རང་སྲུང་ཐོག་ནས་གནས་པའི་ཐོག་ནས་ཨ་ནི་གཅིག་ཨ་ནི་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་རེད། ད་ག་ནང་བཞིན་ཨ་ནི་ཞུ་གཏུག་བྱེད་ཡ་རེད། རྒྱ་ནག་ཅིག་སྐབས་དང་དུས་ལ་བོད་ནང་དཀའ་ངལ་འཕྲད་པའི་སྐབས་སུ་རྒྱ་ནག་གཞུང་ཚབ་ཕྱིན་རྗེས་ཨ་ནི་ཅིག་སྐད་འབོད་བྱེད་ཡ་དེ་ཚོ་ཚང་མ་ཨ་ནི་ཅིག་སྡེ་ཚན་གཉིས་པ་འདྲ་བོ་ཆགས་དགོས། དེ་ནང་བཞིན་གྱི་ཨ་ནི་དེང་སང་ཡང་ཅིག་མ་མཁྱེན་པའི་ཐོག་ནས་ཡང་ལངས་ཕྱོགས་དང་མང་པོ་བཤད་བསྡད་ཀྱི་འདུག་དེ་ཚོ་ཚང་མ་རང་བཙན་གྱི་ལངས་ཕྱོགས་དབུ་མའི་གི་ལངས་ཕྱོགས་ལབ་ཡ་དེ་ཚོ་ཚང་མ། བོད་ཀྱི་རྩ་དོན་དང་འབྲེལ་བ་ཆགས་དགོས་མ། རྩ་དོན་དེ་ག་རེ་རེད། བོད་མི་ཚང་མ་བཙན་བྱོལ་ནང་ཡོད་པའི་བོད་མི་འབུམ་གཅིག་དང་ཕྱེད་ཀ་དེ་རྡོག་རྩ་གཅིག་ཏུ་བསྒྲིལ་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་མངའ་ཁོངས་སུ་ཅིག་གནས་ཐུབ་པ་ཅིག་དང་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་མཁྱེན་པའི་ཐོག་ནས་ཨ་ནི་ཅིག་ལངས་ཕྱོགས་ག་རེ་ཡིན་ན་འགྲིག་འདུག་རང་བཙན་ཡིན་ན་འགྲིག་འདུག་དབུ་མའི་ལམ་དབུ་མའི་ཡིན་ན་འགྲིག་འདུག་དབུ་མ་ཡིན་ན་འགྲིག་འདུག་རང་བཙན་ཡིན་ན་འགྲིག་འདུག་གང་ཅི་འཐབ་རྩོད་དེ་གཅིག་སྒྲིལ་ཐོག་ནས་སྤེལ་དགོས་ཡ་ཅིག་རེད་མ་གཏོགས་ཅིག་གི་ཁ་བདེ་བདེ་དང་ལྕེ་རྣོ་རྣོ་ལག་བདེ་བདེ་གི་བྲིས་ཤེས་པ། རྫིག་པོ་བཤད་ཡ་ཡོད་རེད། རྫིག་པོ་བྲིས་ཡ་ཡོད་རེད། ཡིན་ན་ཡང་དངོས་གནས་དྲང་གནས་ཀྱི་རྩ་དོན་བསམ་བློ་བཏང་ནས་ཆིག་སྒྲིལ་ལ་དོ་ཕོག་འགྲོ་ས་རེད་དང་མ་རེད། དེ་ལ་རྒྱབ་སྐྱོར་བྱེད་མཁན་ཚོ་གིས་ཆིག་སྒྲིལ་ལ་དོ་ཕོག་ཆིག་སྒྲིལ་ལ་དོ་ཕོག་ཕྱིན་པ་ཡིན་ན། ཉི་མ་གཅིག་གང་ལྟར་ཡང་ཉིད་བཙན་བྱོལ་གཞུང་དེ་ལ་བར་ཆད་ཅིག་ཕྱིན་པ་ཡིན་པ་བར་ཆད་འདྲ་བོ་ཤོར་བ་ཡིན་ན། ང་ཚོས་ཀྱི་རྩ་དོན་གང་ལྟར་ཁ་བདེ་བདེ་ཞིག་དང་ལྕེ་རྣོ་རྣོ་བཤད་བསྡད་མཁན་གྱིས་འགན་འཁྱེར་གྱི་མ་རེད། བཙན་བྱོལ་གཞུང་དེར་བར་ཆད་ཅིག་ཕྱིན་ཚར་བ་ཡིན་ན་དེ་ཉིན་མོ་ནས་བོད་ཀྱི་རྩ་དོན་དེ་ག་པར་སླེབས་འགྲོ་ཡ་ཧ་གོ་ཡ་ཡོད་མ་རེད། དེ་སོང་ཙང་འདས་མ་ད་གསུམ་གྱི་ལོ་རྒྱུས་ལ་དོ་སྣང་བྱས། ཤེས་པ་བྱས། སོ་སོ་མགོ་སྐོར་མ་ཐེབས་པ་དེ་གལ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་འདུག་དཔེར་ན་ཆ་བཞག་པ་ཡིན་ན་ལུང་པ་གཅིག་གི་ནང་ལ། དངུལ། སྒོར་མོ་དངོས་གནས་དང་རྫུན་མ་གི་དབྱེ་བ་ཕྱེ་མ་ཤེས་མཁན་གྱི་ལུང་པ་གཅིག་གི་ནང་ལ། པེ་ཤ་རྫུན་མ་ག་ཚོད་བཀྲམ་བཀྲམ་རེད། པེ་ཤ་ངོ་ཡག་པོ་ཤེས་མཁན་གཅིག་དང་། དེ་ལུང་པ་དེ་གི་མངའ་སྡེ་ནང་ལོགས་ནས་པེ་ཤ་རྫུན་མ་དང་དངོས་གནས་ཀྱི་དབྱེ་བ་ཡག་པོ་ཅིག་མི་མང་ལ་གསལ་བཤད་བྱས་ཡོད་ན། དེ་ལུང་པ་དེ་གི་ནང་པེ་ཤ་རྫུན་མ་ནམ་ཡང་བཀྲམ་ཐུབ་མ་རེད། དེ་སོང་ཙང་རྒྱ་ནག་ངོས་ནས། གཅིག་འབེན་གཙོ་བོ་དེ་ག་རེ་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་སྐུ་ཚེ་མ་བརྟན་ཡ་གཅིག་དང་དབུས་བོད་མིའི་སྒྲིག་འཛུགས་དེ་གཏོར་བརླག་སུ་ཕྱིན་ཡ་གཅིག་རྒྱ་ནག་གི་འབེན་གཙོ་བོ་དེ་རེད། ཁོང་ཚོ་གི་ཐབས་ཤེས་དུས་རྣམ་པ་ཀུན་ཏུ་བྱེད་བསྡད་ཡོད་རེད། དེ་སོང་ཙང་དེ་ང་ཚོས་མཁྱེན་པའི་ཐོག་ནས། ང་ཚོས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པ་གཅིག་དང་དབུས་བོད་མིའི་སྒྲིག་འཛུགས་དེ་སྔར་ལས་དར་ཞིང་རྒྱས་པ་ཅིག་ཡོང་ཐུབ་ཡ་དང་བོད་མི་ཚང་མ་གཅིག་སྒྲིལ་བྱས་ནས་དབུས་བོད་མིའི་སྒྲིག་འཛུགས་མངའ་ཁོངས་སུ་འགྲོ་ཐུབ་ཡ་དང་བོད་མི་ཚང་མས་ཀྱི་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་མཁྱེན་པ། གནང་ཐུབ་ཡ་དེ་ང་ཚོ་གི་མི་རེ་ངོ་རེ་གི་ཕྲག་པ་སྒང་ལ་འགན་ཡོད་པ་ཅིག་རེད། དེ་སོང་ཙང་། སོ་སོས་དབུས་བོད་མིའི་སྒྲིག་འཛུགས་རྒྱབ་སྐྱོར་བྱེད་པ་ལ་དབུས་བོད་མིའི་སྒྲིག་འཛུགས་ཤར་རྒྱག་ཡ་གི་འགྲོ་ཡ་ཡོད་མ་རེད། དབུས་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་ཀྱི་སྒྲིག་འཛུགས་ནང་ལོགས་ལ་དཔེར་ན་ཆ་བཞག་པ་ཡིན་ན་ས་གནས་ཨར་གའོ་ཚོགས་ཆུང་འདྲ་པོ་ཆ་བཞག་པ་ཡིན་ན་ས་གནས་ཨར་གའོ་ཚོགས་ཆུང་ནང་ཡོད་པའི་བོད་མི་ཡོད་དོ་ཅོག་དེ་ས་གནས་ཨར་གའོ་ཚོགས་ཆུང་གི་སྒྲིག་འཛུགས་ནང་ལོགས་ཁྲིམས་རང་ཚུགས་དང་སྡོམ་པ་རང་ཚུགས་ཐོག་ནས་གནས་པ་དང་དེ་ག་ནང་བཞིན། སོ་སོའི་བོད་མི་གཅིག་ཡིན་པའི་ཆ་ནས་སྒྲིག་འཛུགས་འཁྱེར་ཡག་ཅིག་དུས་ཚོད་བཏང་ཡག་ཁག་ཡོད་མ་རེད། ཕྱོགས་གཅིག་ནས་ཅིག་ང་ཚོ་དེ་སུད་སི་གི་ཅིག་ཁོར་ཡུག་ནང་བསྡད་ཡོད་རེད། སུད་སི་གི་ད་ལྟ་ཁོ་རང་ཚོ་དེ་ཨ་ནི་ཁོ་རང་ཚོ་སུད་སི་ནང་ལོགས་ཀྱི་ཨ་ནི་མི་རིགས་ཀྱི་བདེ་བ་ག་རེ་ཡོད་པ་དེ་ང་ཚོ་ལ་དགོས་ཀྱི་རེད། ང་ཚོ་འགྲོ་བ་མི་རེད། ཅིག་གཞན་དག་ཐ་མག་འཐེན་དགོས་ཀྱི་ན་ང་ཚོ་ཐ་མག་འཐེན་དགོས་ཀྱི་རེད། གཞན་དག་འཆམ་འཆམ་འགྲོ་དགོས་ཀྱི་ན་ང་ཚོ་འགྲོ་དགོས་ཀྱི་རེད། ཡིན་ན་ཡང་ཕྱོགས་གཞན་དག་ཅིག་ནས། བོད་མིའི་འགན་དེ་ངེས་པར་དུ་འཁུར་རོགས་གནང་ཟེར་ངས་མི་མང་ཚང་མ་ད་རེས་འདིར་གོ་སྐབས་ཟིན་གྱི་འབོད་སྐུལ་ཞུ་གི་ཡོད། དེ་སོང་ཙང་མ་འོངས་པ་ན། ས་གནས་ཚོགས་ཆུང་དེ་ལ་ས་གནས་མི་མང་གིས་ཕྱར་གྲུ་མཉམ་འདེགས་ཀྱི་སྔོན་མ་དཔེ་མི་སྲིད་ཡག་པོ་གནང་སོང་། ཐུགས་རྗེ་ཆེ། མི་མང་ཚང་མར་བསྔགས་བརྗོད་ཞུ་ཡ་ཡིན། སྐབས་15་པ་སྐབས་སུ་དཔེ་མི་སྲིད་ངེད་ཀྱི་རྒྱབ་སྐྱོར་དང་ཆ་ཚང་ཡག་པོ་ཞེ་དྲག་གནང་གི་འདུག་མ་འོངས་པ་ན་ཡིན་ན་ཡང་ཚོགས་ཆུང་གི་ལས་དོན་ཆེ་ཕྲ་ཆུང་གསུམ་ལ། རྒྱབ་སྐྱོར་གནང་ཡ་དེ་ག་ནང་བཞིན་ཚོགས་ཆུང་གི་འཐུས་མི་དང་རྒྱུན་ལས་ཚོ་ལ་རྒྱབ་སྐྱོར་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་དེ་སོང་ཙང་ཚང་མ་རྡོག་རྩ་གཅིག་སྒྲིལ་ངང་ནས་ཚོགས་ཆུང་སྒྲིག་འཛུགས་ནང་གནས་པ་ཞིག་ཨ་ནི་གནང་རོགས་གནང་ཞེས་ངས་ད་རིང་འདིར་གོ་སྐབས་ཟིན་བྱས་ངས་འབོད་སྐུལ་ཞུ་གི་ཡིན། ཨ་ནི་མཐའ་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཐུགས་དགོངས་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ། དེ་ག་ནང་བཞིན་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ། བོད་རིགས་ཚོགས་པའི་ཚོགས་གཙོ་གིས་ད་ལྟ་བཀའ་སློབ་གནང་བ་ནང་བཞིན་རེད་བ། དེ་ལས་ལྷག་ང་ལ་བཤད་ཡ་མེད། ཨ་ནི་བོད་དེ་ཨ་རོགས་རེད། ཨ་རོགས་རེད། ཨ་རོགས་རེད། ཨ་རོགས། ཨ་དེ་ཚང་མ་གི་པྲོ་ནན་སི་ཨེ་ཤན་དེ་རེད། ད་དེ་རིང་ཚོགས་པ་གི་སུད་སི་ནང་ལ་ང་ནིའུ་ཡོག་དེ་སླེབས་དུས་རེད་བ། སུད་སི་ལ་ཡིན་ན་ང་ཚོ་ནིའུ་ཡོག་གི་གཅིག་ཡོད། གཅིག་རྡོག་རྡོག་གཅིག་ཡོད་དུ་བསམ་སོང་། འདི་རེད་མི་འདུག་བ། དེ་ཡིན་དུས་དང་པོ་དེ་ག་ས་སུད་སི་ལ་སླེབས་དགོས་རྒྱུ་མཚན་གཙོ་བོ་གཅིག་ཡིན། སྤྱིར་བཏང་གི་ང་ཨམ་སི་ཊར་ཌམ་ལ་Buddhist Film Festival ལྟད་མོ་ག་ས་ཕེ་སི་ཊི་ཝལ་ཆེན་པོ་གཅིག་ནང་ལ་ངས་ལྟད་མོ་སྟོན་ཡོད། ཁོ་གི་ག་ས་དབྱིན་ཇི་གི་རེད་ཤག་ཡུ་རོབ་གང་ཟག་གི་རེད་ཤག་འོ་དེ་ལས་དེ་རྗེས་ལ་ཨ་ནི་ང་རང་གི་Compassion for Tibet ལབ་ཅིག་ད་འཛམ་གླིང་ལ་དབྱིན་ཇི་དེ་ཚོ་མེ་ཌི་ཊེ་ཤན་བྱས། དྷརྨ་སྐད་ཆ་བཤད། བླ་མ་དེ་ཚོ་ཡར་ཕེབས་མར་ཕེབས་ཅིག་གནང་འདུག་བ། ཞི་བདེ་ཞི་བདེ་ཞེ་པོ་ཅིག་ལབ་དགོས་རེད་བ། ཨ་ནི་བོད་པའི་གི་གནས་སྟངས་ལ་བལྟས་ཡོང་དུས་སྐུ་ལུས་མེར་སྲེག་བཏང་མཁན་དེ་140་ད་42་ལབ་དགོས་རེད། 140་80་བར་ལ་ཡོད་རེད། ད་ཁ་ཤས་སུ་བཙན་བྱོལ་ནང་ལ་ག་ས་འདི་བཏང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཨ་ནི་ག་ས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འགྲོ་བ། ང་རང་ཚོ་བོད་པའི་གི་གནས་ཚུལ་དེ་དངོས་གནས་གནས་ཚད་མཐོ་པོ་ཐོག་ནས་འོ་དེ་སླེབས་ཀྱི་ཡོད་མ་རེད། ད་སྐད་ཆ་ཡོང་བསྡད་ཀྱི་ཡོད་རེད། ད་རྒྱ་མི་དེ་སྟོབས་ཆེ་དྲན་ཆེ་དྲགས། ཨ་ནི་བོད་ལ་གཞན་པ་རྒྱལ་ཁབ་འདི་ཚོ་ལས་ཁག་པོ་བྱེད་ཀྱི་ཡོད་རེད། ད་གཅིག་བྱས་སོང་ན་ཡང་རྒྱ་མི་ལམ་སང་དཔལ་འབྱོར་ཐོག་ནས་ཁོ་རང་ཚོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་བོད་པ་ཡིན་པ་ཐོག་ནས་ང་རང་ཚོ་ལས་འགན་ཅིག་བྱ་དགོས་རེད་བསམ་གྱི་འདུག་ད་བོད་ནང་ལ་རང་ལུས་མེར་སྲེག་བཏང་དགོས་པའི་རྒྱུ་མཚན་དེ་རྣམ་པ་ཚོ་མཁྱེན་གསལ་རེད་བ། དེ་ཡིན་དུས་ཁོང་ཚོ་གི་སྐུ་པར་དང་བི་ཌི་ཡོ་དེ་ཚོ་བཏང་ཡོང་དུས་ག་ཅིག་བཏང་ཡིན་ན་ལབ་དེ་དྲི་བ་དེ་རང་བཞིན་མེད་པ་སླེབས་ཡོང་འདུག་ག་ཅིག་བཏང་དགོས་རེད། བི་ཌི་ཡོ་པར་རྒྱག་མཁན་དེ་ཚོ་ཡོད་རེད་བ། སྲོག་བློས་བཏང་དགོས་རེད། ད་ཁོ་བློས་བཏང་མེ་འབར་བསྡད་ཡོད་རེད་བ། པར་རྒྱག་མཁན་དེ་ཚོའི་སྲོག་བློས་བཏང་དགོས་རེད། ཁ་ཤས་ཁོང་ཚོ་གི་བི་ཌི་ཡོ་བཏང་ཡོང་དུས་ཁ་ཤས་ཨེ་ཕི་རི་ཀ་བརྒྱུད་ནས་ཡུ་རོབ་བརྒྱུད་ནས་ཁོང་ཚོ་གི་རྦད་དེ་ཁོ་རང་ཚང་མ་ཊེ་རེག་བྱས་བསྡད་ཡོད་རེད། མོ་བཱའིལ་ཕོན་དེ་ཚོ་ལ་རྦད་དེ་ཚང་མ་ཊེ་རེག་བྱས་བསྡད་ཡོད་རེད། རྒྱ་མི་གིས་དེ་ཚོ་ཡིན་ནའི་ཁོ་རང་ཚོ་གི་སྲོག་བློས་བཏང་སྟེ་ད་དེ་ང་ཚོ་བོད་པའི་གི་གནས་ཚུལ་དེ་བཙན་བྱོལ་ནང་ལ་ཧ་གོ་དགོས་འདུག་ལབ་ཀྱི་ཡོད་རེད། འཛམ་གླིང་རྒྱལ་སྤྱི་གི་སྡིངས་ཆ་སྒང་ལ། ཁོ་རང་ཚོ་སྲོག་བློས་བཏང་བྱས་ག་བ་ག་ས་རྒྱ་ནག་ལ་འགྲོ་བྱས་ག་བ་ག་ས་བྱས་བྱས་གང་ཅི་གང་ཐད་འདི་ག་ས་བཏང་ཐུབ་པ་བྱེད་དགོས་རེད། བཏང་ཚར་བ་རེད་དེ་ཡིན་ནའི་ད་ང་རང་ཚོ་ལག་པ་རེད། ག་རེ་བྱེད་ཀྱི་ཡོད་ཟེར་དྲི་བ་ཆེན་པོ་ཞེ་པོ་ཅིག་འདུག་བ། ད་འདི་ཡིན་དུས་ད་ང་ཚོ་ནིའུ་ཡོག་ཡིན་ནའི་རེད། ག་བ་ཡིན་ནའི་མཚམས་མཚམས་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ན། ད་ལྟ་ཚོགས་གཙོ་ནས་གསུངས་པ་ནང་བཞིན་ད་སྨོན་ལམ་རྒྱག་ཡ་མ་གཞི་ད་འདི་ཏག་ཏག་བསྡད་ཀྱི་མེད་པའི་བཟོ་ཅིག་ཚོར་བ་སླེབས་བསྡད་འདུག་ག་ཅི་ཟེར་ན་ཁོ་ཚོ་སྲོག་བློས་བཏང་ཡ་གི་རྒྱུ་མཚན་དེ་ཆབ་སྲིད་ཀྱི་གནས་ཚུལ་རེད་བ། ཡིན་དུས་ཁོ་རང་ཚོ་ཆབ་སྲིད་ཀྱི་གནས་སྟངས་དེ་ལ་བརྟེན་ནས་སྲོག་བློས་བཏང་དགོས་རེད་བ། ང་ཚོ་དེ་མ་ཎི་བགྲང་བར་བྱུང་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་དུས་ཨ་ནི་ང་རང་ངོས་ནས་བསམ་བློ་བཏང་བྱས་ད་ག་རེ་བྱེད་དགོས་འདུག་ག་རེ་བྱེད་དགོས་འདུག་ལབ་ཅིག་སྤྱིར་བཏང་གི་ལྟད་མོ་གི་སློབ་སྦྱོང་བྱས་པ་བྱས་རྒྱུ་མཚན་དེ་རེད་བ། བོད་རྩ་དོན་ཆེད་དུ་ཅིག་བྱེད་དགོས་འདུག་བསམ་བསམ་བྱས་སེམས་པ་ནང་དྲན་བྱས་སློབ་སྦྱོང་བྱེད་ཀྱི་ཡིན། ཨ་ནི་ག་ཅི་ཟེར་ན་དོན་དག་ག་ཅི་དུས་མེད་པ་ལ་ག་ཅི་ལབ་ང་ཚོ་མི་འབོར་ཉུང་ཉུང་ཞེ་པོ་ཅིག་རེད། མི་འབོར་གང་ག་ཞིག་མ་ཞིག་མི་འདུག་བ་ད། ཉི་མ་ཡིན་ན་དྲ་ལམ་ཁ་ལ་དུ་མཐོང་ཡོང་དུས་རོགས་ཤ་ང་ཚོ་བོད་པ་མང་ལ་མ་ཚོ་དུས་ལ་དེ་མཐོང་ཡོང་དུས་བསམ་གི་ཡོད། ཨ་རི་ལ་སླེབས་རོགས་ང་ཚོ་བོད་པ་མ་ཞིག་རེད་མི་འདུག་དེ་ཡིན་དུས་ད་མི་ཌི་ཡ་ཐོག་ནས་ད་མི་ཌི་ཡ་ཐོག་ནས་ཁོ་རང་ཤུགས་དྲག་ཆེན་པོ་ཐོག་ནས་ཅིག་བཤད་ཐུབ་པ་ཞིག་ན་ཨ་ནི་འཛམ་གླིང་ཀུན་ད་མི་ནས་མི་རིང་གི་ལྟ་བུ་འདུག་དེ་ཡིན་དུས་ཨ་ནི་ངེད་ཀྱི་ལྟད་མོ་བཟོས་པའི་རྒྱུ་མཚན་འདི་ཆགས་པ་དང་། ད་ལོ་དྲུག་ཙམ་དཀའ་ལས་བརྒྱབ། སོ་སོ་རང་ད་རྣམ་པ་ཚོ་ལ་ད་རིང་འདི་སྟོན་དགོས་པའི་རྒྱུ་མཚན་འདི་རེད་བ། ད་མི་མང་ཆེ་གིས་ང་ཚོའི་བོད་པའི་གི་བཙན་བྱོལ་ནང་ལ་སྐྱེ་རྒྱུ་ཀླད་པའི་ནང་ལ་མང་ཆེ་འབུ་ཅིག་འཛུལ་ཤག་བྷའི་ར་སི། བྷའི་ར་སི་དེ་ག་རེ་འཛུལ་འདུག་ཟེར་ན་རེད་བ། ཨིན་ཇི་ཁོ་རང་གཅིག་བྱས་ན་ཨིན་ཇི་ལ་རེག་དགོས་རེད། ཨིན་ཇི་ལ་རེག་དགོས་རེད། ཨིན་ཇི་ལ་རེག་དགོས་རེད། རྐྱང་རྐྱང་རེག་དགོས་རེད། ད་ང་རང་ཚོ་མི་ཐོག་ཁོ་ཚོ་ལོ་དེ་བཙན་བྱོལ་ནང་བསྡད་ནས་ལོ་50་ལྷག་འགྲོ་གི་ཡོད་རེད། ད་ང་རང་ཚོ་ཡིན་ནའི་ནང་གི་པ་ཕ་ཆགས་ཀྱི་ཡོད་རེད་ད། ད་ལྟའི་ཨིན་ཇི་ལ་རེག་བསྡད་དགོས་རེད་ཟེར་ན་འགྲིག་གི་ཨ་ཡོད་ན་བསམ་པའི་སེམས་ནང་ལ་དྲན་གྱི་འདུག་ད་ང་རང་ཚོ་ལ་སློབ་སྦྱོང་མེད་ས་འདུག་སློབ་སྦྱོང་བྱས་ཏེ་གོ་སྐབས་སྤྲད་ཡོད་རེད། སློབ་གྲྭ་མེད་ས་རེད། སློབ་གྲྭ་བཙུགས་ཡོད་རེད། ཕྱི་རྒྱལ་ལ་བཏང་ས་རེད། གཞུང་གིས་ཕྱི་རྒྱལ་དུ་བཏང་ཡོད་ས། ད་ ཁོང་ཚོ་གཞུག་མ་ཆེན་པོ་ཆགས་སོང་ན་ད་བོད་རྩ་དོན་ཆེད་དུ་ཅིག་བྱེད་ཀྱི་རེད་བསམ་ཚུལ་རེ་བ་ཅིག་ཡོད་རེད་བ། ད་ལྟའི་ང་རང་ཚོ་འདི་ག་ས་ང་རང་ཚོ་གི་ལོ་འདྲ་མཉམ་ཡོད་ཀྱི་རེད། མང་ཆེ་ངས་དང་པོ་ཐུན་མོང་མ་བཟོས་གོང་ནས་ད་ག་ས་དཔེ་ཆ་དཔེ་ཐོག་དཀའ་ངལ་ཆེ་པོ་རེད་བ། ངས་འདི་དང་པོ་ཁོ་ན་ག་རེ་ལབ་ཟེར་ན་ང་ཚོ་གྲོགས་པོ་དེ་ད་ཆོག་གི་མ་རེད་བ། ད་ཁོང་ཚོ་དཔེ་ཁག་པོ་རེད། འདི་ཚོ་ཡོང་གི་མ་རེད་ལབ་རྐྱང་རྐྱང་། གཉིས་པ་དེ་ལ་དཔལ་འབྱོར་གྱི་སྐབས་སུ་སྐད་ཆ་བཤད་ཡོང་དུས་ལམ་སང་དབྱིན་ཇི་ལ་རེད་ཤོག་ལབ་ཡོད་བ། དབྱིན་ཇིའི་སྤྱི་ཚོགས་ལ་འགྱུར། དབྱིན་ཇི་གི་དཔེ་ཆ་སྤྲད་ཀྱི་རེད་ལབ་ཡོད་བ། དེ་ང་རང་སེམས་ནང་ལ་ང་ཚོ་ནིའུ་ཡོག་སོགས་ཞིག་ནས་པར་ཊི་གཏོང་ན་དེ་གཏོང་གི་འདུག་ཌན་སི་པར་ཊི་གཏོང་ན་དེ་གཏོང་གི་འདུག་བ། ཨ་ནི་གོམ་པ་དེ་ཚོ་ནི་ཁོང་ཚོའི་སེམས་ཀྱི་བྷི་རེན་ཌི་སྐད་ཆ་ཤོད་ཀྱི་འདུག་ཨ་ནི་བུ་དེ་ཚོ་ནི་ཁོང་ཚོ་གཅིག་ལས་གཅིག་ཡག་སྐད་ཆ་ཤོད་ཀྱི་འདུག་ག་ནས་བསམ་བློ་བཏང་བ་ཞིག་ནས། དེ་ལྟད་མོ་དེ་འདི་ལ་ཀོན་ཊི་བི་ཡུ་ཤན་བྱེད་མ་ཐུབ་ཁྱོན་ནས་རེད་མི་འདུག་བསམ་གྱི་འདུག་ཡིན་ནའི་ད་དབྱིན་ཇི་རེད་བ་ཁྱོན་ནས་མི་འདུག་ང་ཚོ་ལྟད་མོ་དེ་འདྲ་གཟིགས་ན་ད། བོད་པའི་ལྟད་མོ་མང་ཆེ་དབྱིན་ཇི་ནས་བཟོས། ལགས་སི་ལ་གཟིགས་ན་ད་ག་རེ་ཅིག་དབྱིན་ཇི་གི་མིང་རྐྱང་རྐྱང་ཡོད། དེ་ཡིན་དུས་ང་ཚོའི་གི་ལྟད་མོ་དེ་ང་ཚོའི་གི་ན་ཚ་དེ་དབྱིན་ཇི་འདི་འདུག་བ་བཞག་བོད་པས་ཡར་ལངས་བྱེད་སྟོན་དགོས་བྱེད་དགོས་རོགས། རེད་བ། ད་འདི་མེད་དུས་ང་ག་དུས་ནས་དབྱིན་ཇི་གི་བཟོས་ཡོང་དུས་ཟུར་ལ་དེ་བོད་པ་དེ་ཚོ་ལྟ་རེད་བ། མིག་ཆུ་བཏང་བསྡད་འདུག་ཨ་ཟེར་ནས་དབྱིན་ཇི་དེ་ཡག་ག་ར་རྒྱབ་སུ་ལབ་བསྡད་འདུག་བ། དངོས་གནས་བྱས་ན་ང་ཚོ་ཡར་ལངས་བྱས་ད་ཁྱེད་རང་ཚོ་འཛམ་བུ་གླིང་ལ་ཞི་བདེ་ཞེ་པོ་ཅིག་ལབ་ཀྱི་འདུག་འགྲོ་བ་མི་གི་ཐོབ་ཐང་ཞེ་པོ་ཅིག་ལབ་ཀྱི་འདུག་ད་ཁྱེད་ཚོ་ག་རེ་ཡིན་པས། ད་ཁྱེད་རང་ཚོ་ཁོང་ཚོ་བསྡད་བཞག་ང་ཚོ་ལྟད་མོ་དེ་འདི་ནས་སྟོན་ནས་ཁོང་ཚོ་ལ་སྐད་ཆ་དྲི་དགོས་འདུག་དངོས་གནས་བྱས་ན། འདི་བསམ་བྱས་ད་ངས་དཀའ་ལས་བརྒྱབ་ལོ་6། ད་འདི་བྱས་བྱས་ད་ང་སྟོན་ག་སླེབས་པ། འདི་སྐབས་ལ་ད་སྟོན་དགོས་རེད་བ། ད་པི་ལེཊ་ཕོམ་ཅིག་དགོས་རེད་བ། ད་ལྟད་མོ་བཟོས་ཚར་ད་སོ་སོ་རང་འགྲོ་སོང་བཏང་བྱས་ད་ལྟ་བོད་རིགས་ཚོགས་པ་གི་ཚོགས་གཙོ་གིས་གསུངས་པ་ནང་བཞིན། ད་བཀའ་ཤག་གི་ལམ་སྟོན་ནང་བཞིན་གྱི་གསར་གཏོད། རང་ཁ་རང་གསོ་གཅིག་སྒྲིལ་ལ་ཡི་དང་པོ་ཁོ་རང་གཞི་ཆགས་འདི་གཞི་ལ་བཞག་བྱས་ལས་ཀ་བྱེད་དགོས་རེད། གསར་གཏོད་ལ་སོང་ན་ལྟད་མོ་བཟོ་ཡ་གསར་གཏོད་རེད་བ། ཕིལམ་མེ་ཀར་ཞེ་དྲག་མི་འདུག་བ། རེད་བ། དེ་ཡང་ནི་སོ་སོ་ལ་རང་ཁ་རང་གསོ་སོ་སོ་རང་འགྲོ་སོང་བཏང་བྱས། ད་གཅིག་བྱས་འོང་འདུག་ལ་བྱས་དེ་བསམ་བློ་བཏང་། གཅིག་སྒྲིལ་ཡིན་ནའི་ག་བ་ཡིན་ནའི་ནིའུ་ཡོག་ལ་བར་སྐབས་ཀྱི་གསུམ་བཅུའི་དུས་དྲན་ལ་རྙོག་དྲ་ཞེ་པོ་ཅིག་བྱུང་སོང་བ། དེ་དུས་ག་ལ་ང་ཕིལམ་ཕེ་སི་ཊི་ཝལ་ལ་ལས་ཀ་ཆེན་པོ་བྱས་བསྡད་ཡོད། མར་བབས་བྱས་ཁོང་ཚོས་བསམ་བློ་བཏང་། ད་ང་ཞེ་པོ་ཅིག་བྱས་ཡ་ཅིག་གཅིག་སྒྲིལ་ནི་མི་འདུག་ག་ཆོ་ག་རེ་ཡོད་ན་འདི་ནང་ལ་འཛུལ་བྱས་ད། འཛུལ་བྱས་ལས་ཀ་བྱས་ཡོང་དུས་ག་ལ་ག་ཚོད་ཕན་ཐོགས་སོང་། ངེད་ཀྱི་བི་ཌི་ཡོ་དེ་ཚོ་ཅིག་ཡོད་རེད་བ། དེ་མིས་ཀོ་མུ་ནི་ཀེ་ཤན་མང་པོ་ཅིག་ཆགས་འདུག་བ། དེ་འདི་གི་ལ་འཛུལ་དགོས། རྙོག་དྲ་གི་ལ་འཛུལ་བྱས་ད་རྡོག་རྩ་གཅིག་སྒྲིལ་གང་འདྲ་བཟོ་དགོས་འདུག་ཁ་ཤས་ཀྱིས་ཧམ་པ་བཤད་བྱས་མི་མང་དཀྲུག་གི་འདུག་བ། ད་མི་མང་དེ་ཚོའི་ཁག་མི་འདུག་ཚང་མ་ཕྱག་ལས་ཕེབས་བསྡད་དགོས་རེད་བ། ང་ཚོ་ལ་མི་ཌི་ཡ་ནི་ཡོད་མ་རེད། མི་ཌི་ཡ་དངོས་གནས་ཁོ་རང་ལོ་ཀལ་མི་ཌི་ཡ་དེ་འདྲ་ནི་ཡོད་མ་རེད། དེ་འདྲས་ཀྱི་གནས་ཚུལ་དེ་འདྲ་ད་ག་ས་དམངས་གཙོ་ནང་ལ་ཀ་བ་བཞི་པ་དེ་ག་ས་མི་ཌི་ཡ་ཡིན་གསུང་གི་ཡོད་རེད་བ། མི་ཌི་ཡ་ཡོད་མ་རེད། མི་མང་ལ་ཡང་ཁག་ཡོད་མ་རེད། ཨ་ནི་མི་མང་དེ་ཚོས་ད་ཕྱི་རྒྱལ་ཁག་ལ་ཡོད་སླེབས་ཡོང་དུས་དེ་གཞན་པ་གི་ཀལ་ཅར་ཨེ་ཌོབ་བྱེད་དགོས་རེད་བ། ད་ཕ་གི་ཕྱི་རྒྱལ་ནང་བཞིན་ཆགས་པའི་བཟོ་འདྲ་མཚམས་མཚམས་ཡང་དབྱིན་ཇི་ཡིན་པའི་བཟོ་འདྲ་མཚམས་མཚམས་དཀའ་ངལ་མང་པོ་བྱུང་བ་རེད། དེ་འདྲའི་ཨིན་ཕོར་མེ་ཤན་ཏག་ཏག་མ་རག་པའི་རྐྱེན་གྱིས་དེང་སང་སོ་ཤལ་མི་ཌི་ཡ་ལ་རྙོག་དྲ་ཞེ་པོ་ཅིག་ཆགས་ཀྱི་འདུག་བ། དངོས་གནས་འགྲོ་མ་ཚུགས་པའི་རྐྱེན་གྱིས། ད་དེའི་ཐོག་ལ་ནི་ངས་ནིའུ་ཡོག་ལ་ལས་ཀ་ཤུགས་ཆེན་པོ་བྱེད་དགོས་རེད། ད་དྲང་པོ་དྲང་བཞག་བཤད་བྱས་ཁ་ལྷག་བསམ་ཁ་རུ་ཁ་ཐུག་ལབ་ཡ་ཞིག་ཡོད་རེད་བ། ཕྱི་ཟླ་གི་ང་བོད་སྐད་ཡག་པོ་མ་ད་ཅི་ནི་བོད་སྐད་དེ་རྒྱག་གི་རེད། ཨ་ནི་ཁ་ཤས་ཀྱིས་ཁྱོད་བོད་སྐད་ཡག་པོ་རྒྱག་གི་མི་འདུག་མང་པོ་ལབ་ཀྱི་འདུག་བ། ད་བོད་སྐད་གལ་ཆེན་མ་རེད་བ། དོན་དག་དེ་གལ་ཆེན་པོ་རེད་བ། ཚིག་ལ་མ་ལྟ་དོན་དག་གསུང་གི་འདུག་བ། འདི་བསམ་བྱས་བྱས་ལས་ཀ་མང་པོ་ཞིག་བྱས་བསྡད་ཡོད་རེད་བ། ད་འདི་ད་སུའུ་ཙེར་ལན་ལ་འདི་འདི་སླེབས་དུས་ད་དང་པོ་ཨ་ཅག་ལགས་རེད། ཨ་ཅག་ཚེ་སྲུང་ལགས། ད་ང་ཚོ་ཡི་ངོ་ཤེས་ཀྱི་ཡོད་མ་རེད། ད་ང་སུ་ད་ཡུ་རོབ་ལ་འགྲོ་གི་ཟེར་དུས་ད་ང་ལ་པི་ལེཊ་ཕོམ་ཅིག་དགོས་རེད་བ། ལྟད་མོ་སྟོན་ཡས་ཀྱི་གོ་སྐབས་ཅིག་དགོས་རེད་བ། ད་འདི་ཡོད་མ་ཚོགས་པ་ག་ང་རང་ཚོ་སྤྱི་འཐུས་ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ལ་ཞུས་ཡིན། འདི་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 བྱེད་དགོས་འདི་འདི་ཚང་མ་ཞུས་ཡིན། ད་ཨ་ཅག་ལགས་ཀྱིས། ཨ་ཅག་ལགས་ཀྱིས་ད་ཁྱེད་རང་ཤོག་ཞེས་རེད་བ། ངས་གོ་སྒྲིག་བྱེད་དགོས་གསུངས་སོང་རེད་བ། ཨ་ནི་ཨ་ཅག་ལགས་ཀྱིས་དང་བླངས་དང་རྐྱང་བྱས། དེ་དུས་ཨ་ཅག་ལགས་ལ་ཕྱག་བརྡབ་རོགས་གནང་། དེ་ང་རང་ཚོ་དང་བླངས་ཀྱིས་བྱེད་དགོས་རེད། ད་དངོས་གནས་བྱས་ན་དངོས་གནས་བྱས་ན་ད་ང་ཚོ་ནང་ཚོ་སྐད་ཆ་རེད་ད་རེད་བ། ད་ཚོགས་པ་གིས་བྱེད་དགོས་ཆགས་དགོས་རེད་ད། རེད་བ། གསལ་བསྒྲགས་ནི་ད་ཕེ་སི་བུག་ལ་ཟླ་བ་གཅིག་གཉིས་བྱས་ཚར་ད། ཡིན་ནའི་ག་ཡེ་མེད། ཡང་དེ་ཚོགས་པ་ག་ལས་ཁག་ཡོད་མ་རེད། དེ་དུས་སྐབས་ལ་ད་ག་རེ་ཟེར་བོ་ད་ཨི་ལེག་ཤན་མང་པོ་ཅིག་སླེབས་བསྡད་རོགས། ཁོ་ཚོས་དཔེ་གྲ་ལ་ཚ་པོ་རེད་ཤག་དེ་དུས་ཨ་ནི་སྡུག་སྐད་རྒྱག་མེད། ག་ཅི་གང་ཅི་གང་ལྟར་ང་ཚོ་སྟོན་དགོས་ཡ་ཆགས་ཀྱི་ཡོད་རེད་བ། ཨ་ནི་ཨ་ཅག་ལགས་ཀྱིས་འགོ་ཁྲིད་གནང་རེད། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་རྗེས་ལ་ཨ་ཅག་ལགས་རྗེས་ལ་ཨ་ནི་ང་རང་གྲོགས་པོ་པོ་རེད་མིག་དམར་ལགས་རེད་ད། མི་མང་ལ་ལས་ཕྱག་ཅིག་བརྡབ་རོགས་གནང་། མ་ད་ དང་བླངས་ཐོན་བྱས་མོ་ཊ་ཡིན་ནའི་ག་པར་ཡིན་ནའི་ག་པར་ཡོང་དགོས་བྱུང་ནའི་ཁོ་རང་གིས་ང་ཕྱག་རོགས་གནང་དགོས་རེད། ད་དེ་འདི་ག་རེ་བྱེད་དགོས་ལ་དྲི་བ་རེད། འདི་གི་ཡིན་རྒྱུ་ད་མི་གཅིག་མ་ཞིག་ཡོད་མ་རེད། ད་ལས་ཀ་བྱེད་ཐུབ་ཡ་དེ་མི་མང་པོ་ཅིག་སྐོང་ཐུབ་དགོས་རེད། ད་དེ་མི་མང་པོ་སྐོང་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་རེད་བ། ད་དེ་ལྟད་མོ་དེ་ག་རེ་ཟེར་ན་ངེད་ཀྱི་ལྟད་མོ་མ་རེད། རྣམ་པ་ཚོ་གི་དཀའ་ངལ་ཡོད་རེད་བ། ཤོག་བུ་ཞུ་དུས་དཀའ་ངལ་ཅིག་འདུག་བ། ཤོག་བུ་མ་རག་ཚོ་དཀའ་ངལ་ག་འདྲ་འདུག་འོ་དེ་དཀའ་ངལ་དེ་རེད་བ། ངས་ལྟད་མོ་ནང་ལ་བཟོས་ཅིག་སྟོན་དགོས་རེད། འདི་དཀའ་ངལ་འདི། ཁྱེད་རང་ཚོ་དཀའ་ངལ་འདི་སུ་གིས་མཐོང་གི་རེད། སུ་གཅིག་མཐོང་མ་རེད་བ། བོད་ནང་ལ་དཀའ་ངལ་སུ་མཐོང་གི་རེད། སུ་གིས་མཐོང་མི་འདུག་བ། ད་འདི་བོད་ཀྱི་དཀའ་ངལ། བཙན་བྱོལ་གྱི་དཀའ་ངལ། རྒྱལ་བ་རིན་པོ་ཆེའི་ཐུགས་སེམས་ག་རེ་བཞེས་ཀྱི་ཡོད་པ། ང་རང་ཚོ་སྲིད་སྐྱོང་གིས་ག་རེ་བསམ་བློ་བཏང་གི་ཡོད་པ་ཚང་མ་རུབ་རུབ་བྱས། བོད་གཞུང་ག་རེ་ཡིན་པ་ཚང་མ་རུབ་རུབ་བཟོས་བྱས། ད་དེ་དཀའ་ངལ་འདི་རྡོག་རྡོག་བཟོས། འདི་ངས་ཌོ་ཀུ་མེན་ཊ་རི་བཟོས། འདི་འཛམ་བུ་གླིང་ལ་བསྟན་ག་འགྲོ་གི་རེད། ཁྱེད་རང་ཚོ་ཞི་བདེ་ཞི་བདེ་ལབ་ཀྱི་འདུག་ཟེར། ད་འདི་རེད་ཟེར། ད་ཁྱེད་རང་ཚོ་ག་རེ་བྱེད་ཡ་འདུག་ཟེར། ད་འོ་དེ་བསྟན་ཡོང་དུས་དངོས་གནས་བྱས་ན་ནུས་པ་ཆེན་པོ་རེད་བསམ་གྱི་འདུག་ངའི་སེམས་ལ། ཁ་ཅིག་འདི་ནང་ལ་ང་མི་གཅིག་མ་རེད། འདི་ནང་ལ་མི་སྣ་སྐད་གྲགས་ཆེན་པོ་འདི་འདྲ་ཡོད་རེད། རྒྱ་མིའི་མཁས་དབང་འདི་ཚོ་འདི་ནང་ལ་ཡོད། དབྱིན་ཇིའི་མཁས་དབང་འདི་ཚོ་ཁོ་རང་ཚོ་འདི་ནང་ལ་ཡོད་རེད། རྒྱལ་བ་རིན་པོ་ཆེ་ཁོང་འདི་ཡོད་རེད། ད་ང་རང་ཚོ་སྲིད་སྐྱོང་། ང་རང་ཚོ་བོད་གཞུང་ག་རེ་ཡིན་པ། ང་ཚོ་མི་གི་བསམ་བློ་ག་འདྲས་བཏང་གི་ཡོད་པ། བོད་ནང་ལ་གཞིས་ལུས་སྤུན་ཟླ་རྣམ་པ་ཚོ་གི་སྲོག་བཏང་དགོས་པའི་རྒྱུ་མཚན་ག་རེ་ཡིན་པ་དེ་རིམ་པའི་ཐོག་ནས་ཞིབ་ཚགས་ཐོག་ནས་འདི་ནང་ལ་ལྟད་མོ་དེ་དེ་འདྲའི་རྡོག་རྡོག་ཅིག་བཟོས་ཤག་འདི་བཟོས་ཡོང་དུས་མི་མང་ཚོ་གིས་ལྟ་དགོས་དེ་དངོས་གནས་བྱས་ན་དེ་ངེད་ཀྱི་དབྱིན་ཇི་དེ་དབྱིན་ཇི་མང་སི་སི་ལས་རུ་བྱས་ན་བསམ་གྱི་འདུག་ད་སུའི་ཌེན་དུ་བ་འགྲོ་ཡོང་དུས་ཨེམ་སི་ཊར་ཌམ་ལ་ཕིལམ་ཕེ་སི་ཊི་ཝལ་དུ་དབྱིན་ཇི་རྐྱང་རྐྱང་རེད། ཁོ་ཚོ་མཉམ་དུ་ཁ་གཏད་བཅག་ཡོང་དུས་སྐྱོ་ཞེ་པོ་འདུག་ང་རང་ཡིན། ཁྱེད་རང་ཚོ་ཞི་བ་ཞི་བ་ཞེ་པོ་ཅིག་ལབ་དགོས། པིས་པིས་ཅིག་ལབ་དགོས། ད་ག་རེ་ཟེར་ད་པིས། ང་ཚོ་དངོས་གནས་བྱས་ནས་པིས་ལ་དེ་ནོན་ཝའི་ལེན་སི་ལ་ཉམས་ལེན་བྱེད་མཁན་ང་ཚོ་ཡིན་ཟེར་ལབ་ཡོད་ཁོ་ཚོ། ངས་སྐད་ཆ་འཇམ་པོ་ཐོག་ནས་བཤད་ན་མ་བཤད་ན་ཁོ་ཚོ་དཔེ་སེན་སི་ཊིབ་ཡོད་རེད་བ། ད་ནི་རྒྱལ་བ་རིན་པོ་ཆེ་གི་བི་ཞན་ག་རེ་ཡིན། བོད་ཙམ་མ་ཡིན་པར་འཛམ་གླིང་རྒྱལ་ཡོངས་ནང་ལ་བསམ་བློ་བཏང་དགོས། ང་ཚོ་བཙན་བྱོལ་གཞུང་འདི་འདྲས་འདི་འདྲས་རེད་ཟེར་ལབ་ཡ་དེ་ཁོ་རང་ཚོ་ལ་འགྲེལ་བཤད་རྒྱག་དུས་ཁོ་ཚོ་ཞེ་དྲག་བཤད་མེད། དེ་ནང་བཞིན་གྱི་ད་ང་ཚོ་གི་བོད་པའི་གི་ད་སྤུ་གུ་ངུ་སུ་སྤུ་གུ་མ་ངུ་བར་དུ་ཨ་མ་ལགས་ཀྱིས་འོ་མ་ཁྲིད་ཀྱི་མ་རེད་བ། དེ་ནང་བཞིན་ང་ཚོ་ངུ་དགོས་ཆགས་དགོས་རེད་ད། ད་142་ཀྱི་སྲོག་བློས་བཏང་ནས་ད་ང་རང་ཚོ་མ་ཎི་གཅིག་པུ་བགྲངས་པར་བྱས་ན་ད་བསྡད་ཀྱི་མི་འདུག་ད་དེ་སེམས་ཤུགས་དེ་ད་དེ་ངེད་ལ་ཚོགས་གཙོ་ལགས་ཀྱིས་གསུངས་ཚར་སོང་། ད་སེམས་ཤུགས་དེ་ག་འདྲས་བྱེད་དགོས་རེད་ལབ་དེ་དེ་དྲི་བ་ཆེན་པོ་ཞིག་རེད་ད། ད་ང་ཚོ་སེམས་ཤུགས་ག་འདྲས་བྱེད་ཀྱི་རེད་བ། ད་དེ་ཊེག་ནིག་དེ་མེད་པར་བྱས་ན་ཡང་མཚམས་མཚམས་ང་རང་ཚོ་ལི་ཌར་དེ་ཚོ་ལ་དཀའ་ངལ་དེ་འཕྲད་འདུག་སེམས་ཤུགས་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་འདི་གཅིག་པོ་གསུང་གི་འདུག་རེད་བ། དེ་གི་ག་འདྲས་བྱེད་དགོས་རེད་ལབ་དེ་ཁྱོན་ནས་གསུང་གི་མི་འདུག་དེ་ཧ་གོ་ཡ་གལ་ཆེན་པོ་ཞིག་རེད་ཤག་ད་ང་རང་ཡིན་ནའི་སྤུ་གུ་ཡོད་རེད། ནང་ལ་སྐྱེ་དམན་ཡོད་རེད་བ། ང་རང་ཡིན་ནའི་ཁང་གླ་ལ་བསྡད་ཀྱི་ཡོད་ཨ་རི་ལ། ལས་ཀ་ཡིན་ནའི་ཁོང་ཚོ་སྒོར་མོ་40་50་ཟ་ཡ་དེ་འདི་མ་རེད། ལས་ཀ་ནམ་རྒྱུན་ང་ཚོ་འགྲོ་བསྡད་ཡ་རེད་རེད་བ། ད་ཀེ་མེ་ར་ཅིག་ཉོ་དགོས་བྱུང་ནའི་ཁོང་ཚོ་ཟླ་བ་མང་པོ་བསམ་བློ་བཏང་ནས་བསྡད་དགོས་རེད་བ། གཅིག་པོ་གཅིག་རྐྱང་རེད། ང་ཚོ་ཁྱད་པར་གཅིག་ཀྱང་ཡོད་མ་རེད། དེ་ཁ་ཤས་ཀྱིས་ལབ་ཀྱི་འདུག་ལྷག་བསམ་དེ་སེམས་ཤུགས་ཆེ་ལ་ཨ་སྐྱོ་ད་བས་རེད་ཤག་ལ་དེ་མ་རེད་ད། ང་བྱེད་ཐུབ་ས་ལ་ཁྱེད་རང་ཚོ་ག་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་ལ་དྲི་བ་ཆེན་པོ་ཞུ་འདུག་ད་ངས་ཀྱིས་ག་རེ་བྱེད་དགོས་རེད་ཟེར་ན་རེད་བ། ནམ་རྒྱུན་ང་དཔེ་སྣང་བ་སྐྱིད་པོ་རེད། ང་འདི་པར་ཊི་བོ་ཡོད་ད། གཞས་བཏང་པར་ཊི་གཏོང་བ་འགྲོ་འཁྱམ་བསྡད་མཁན་འདི་སྣང་བ་སྐྱིད་པོ་བྱེད་མཁན་དེ་རྡོ་རྗེ་གླིང་ཁུལ་རེད་བ། དེ་ཡིན་དུས་དེ་ཚོ་ཚང་མ་སྤང་གི་ཡོད་ད། འདི་སྤང་རེད་བ། འདི་ག་ས་ནམ་རྒྱུན་མང་པོ་གྲོགས་པོ་མང་པོ་འཛོམས་ཀྱི་ཡོད་པ། ད་འདི་འཛོམས་ནས་མཚམས་མཚམས་འཛོམས་ན་སྐྱིད་པོ་འདུག་རྟག་པར་དེ་བཞིན་འདི་འཛོམས་པ་ལས་འདི་གི་དུས་ཚོད་འདི་ཕྱི་པ་ལ་བཏང་ཐུབ་ན་བཏང་སོང་ན་འདི་ལས་ཡག་ག་ཡོང་ས་རེད་ལ་དེ་འདི་སྤང་། གྲོགས་པོ་འདི་ཚོ་སྐད་རྒྱག་གི་འདུག་ཁྱོད་ད་དེང་སང་འབོར་ཤོར་ཞེ་པོ་ཅིག་ཆགས་ཤག་དེ་ལབ་འདུག་དེ་གཡུག་བཞག་གི་འདི་ལས་གལ་ཆེ་དེ་བོད་མི་ས་ཡ་6་གལ་ཆེ་རེད། འོ་དེ་དུས་ཚོད་དེ་ཏིས་ཏེ་བོད་སྤྱི་པའི་དོན་དག་ལ་བཏང་འདུག་བ། ནམ་རྒྱུན་པེ་ཤག་ཚུར་དུག་ལོག་ཉོ་ཡ་དེ་ནི་མ་ང་ད་རིང་ཁོང་ཁྱེད་རང་ཚོ་མཁྱེན་གྱི་རེད། བྷྲེན་ཌི་ཁོ་རང་འབོར་རེད། དུག་ལོག་དེ་ཁོ་བྷྲེན་ཌི་དགའ་པོ་རེད། དེ་ཚོས་གཡུག་བ། དུག་ལོག་ག་རེ་ནས་ཐེབས་ཆག་ཅིག་གོན། འོ་དེ་དངུལ་དེ་ཏིས་བསགས། འདི་སྤྱི་པ་ལ་ཕན་ཐོགས་ཀྱི་རེད་བསམ་གི་འདི་འདྲ་བསགས་ཡོད་རེད་ད། དེ་འདྲ་བསགས་ནས་ག་ལེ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 ་ཨ་ནི་ཀེ་མེ་ར་ཉོས། ཨ་ནི་སློབ་སྦྱོང་སྦྱང་ཡ་དེ་སི་ཀོ་ལར་ཤིབ་རག་རྒྱུ་མ་རེད་ད། ང་རང་རང་འགྲོ་སོང་བཏང་ནས་སློབ་སྦྱོང་བྱེད་ཀྱི་ཡོད་ད། དང་པོ་ཨ་རིར་སླེབས་དུས་སྒོར་མོ་200་མ་ཞིག་སྐྱེལ་ཡ་མེད། རེད་བ། ད་ལྟའི་སྤུ་གུ་ཡིན་ནའི་ད་ལྟ་སྤུ་གུ་སློབ་གྲྭ་དེ་ནིའུ་ཡོག་ནང་ནས་སློབ་གྲྭ་ཡག་ཤོས་བཞི་ཡོད་རེད། འོ་དེ་ནང་ལ་འགྲོ་གི་ཡོད་རེད་ད། འདི་བྱེད་དགོས་ཡ་དེ་ང་ཊིའུ་ཤན་བཏང་ནས་མང་པོ་བྱས་ནས་མ་རེད་ད། སོ་སོ་རང་ཀུན་སྤྱོད་གསུམ་བཏང་བྱས་དུས་ཚོད། ང་ཡང་སློབ་སྦྱོང་ཞེ་དྲག་ཡོད་མ་རེད་དེ། དེང་སང་ང་ཚོ་གུ་གལ་གྱི་དུས་ཚོད་རེད་བ། དེང་སང་ད་ཁ་ཤས་ག་རེ་ལབ་དགོས་ཟེར་ན། ལྷ་དེ་འདྲ་དུ་མཐོང་མ་སོང་སྟེ་གུ་གལ་དེ་ངའི་ལྷ་རེད་ལབ་དགོས་རེད་ད། གུ་གལ་ལ་ག་རེ་ལེམ་ཟེར་ནས་ཐོན་གྱི་འདུག་ཙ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 ག་ཐོན་གྱི་འདུག་ དེ་འདྲའི་གི་སྤུ་གུ་ལ་སློབ་སྟོན་སྤྲད་བྱས་བྱས་སོང་ན་བྱེད་ཐུབ་ཀྱི་འདུག་ལབ་ཡ་དེ་འབོད་སྐུལ་རྣམ་པ་ཚོ་ལ་ཞུ་གི་ཡོད་ད། ད་དཔེ་མཚོན་བཟོ་བྱེད་རོགས། ང་མི་དཀྱུས་མ་གི་རོགས་དེ་འདྲས་བྱེད་ཐུབ་དུས་རྣམ་པ་ཚོ་གི་ཁ་ཅིག་ནི་བྱེད་ཐུབ་ཀྱི་ཡོད་མ་རེད་ལབ་དེ་ང་དྲི་བ་སླེབས་བསྡད་ཀྱི་འདུག་ད་དེ་མཚམས་མཚམས་རྣམ་པ་ཚོ་རུ་བ་ང་ཚོ་ག་རེ་ཆགས་ཀྱི་འདུག་ཟེར་ན་ཌི་སི་ཊ་རེག་ཊེཌ། ད་ཕྱི་རྒྱལ་སླེབས་ནས་དཀོན་མཆོག་སུ་འབར་རྙོག་བརྒྱབ་ནས་སྐྱིད་པོ་ལ་བསམ་ནས་འདི་འགྲོ་ཡ་བྱེད་ཡོད་རོགས། མཚམས་མཚམས་དང་པོ་ཏིས་སྐྱིད་པོ་འདུག་རོགས། རྗེས་ལ་ག་གི་རེད་མི་འདུག་འདི་རྗེས་ལ་རོགས་རང་འཇགས་རེད་ཤག་ང་དང་པོ་ཤོག་གུ་མ་རེད་དེ་ཤོག་གུ་རག་བཅུག་བ་བལྟས་ཤོག་ངས་གཅིག་བྱེད་ཀྱི་ན་འདུག་ང་དེ་རོགས་ལོ་བཞི་རྗེས་ལ་གིརིན་ཀར་རག་སོང་། བལྟས་ཤོག་སི་ཊི་ཛན་རག་པ་ཅིག་ད་ངས་འདི་དེ་བྱེད་ཀྱི་རེད། ག་གི་བྱེད་ཐུབ་ཡ་མི་འདུག་དེ་དུས་བསམ་བློ་མང་པོ་ཅིག་བཏང་རོ། བཏང་ཡོང་དུས་ཏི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 ས་ཕྱི་རྒྱལ་མི་དེ་ཚོ་གིས་རོ། ང་ཚོ་སྦྱིན་བདག་མང་པོ་ཅིག་ཐོན་གྱི་འདུག་བ། ད་ཕྱི་རྒྱལ་མང་པོ་ང་སྟོང་ཕྲག་མང་པོ་ངོ་ཤེས་པ་ཡོད། ཁོང་ཚོ་གིས་རོ་ནམ་རྒྱུན་ཨའི་སི་ཀྲིམ་ཟ་ཡ་དེ་གི་དངུལ་ཅིག་ཡོད་ར། གཉིས་ཟ་དགོས་ན་གཅིག་སྤངས་བྱས། གཅིག་པེ་ཤ་དེ་བསགས་ནས་ང་ཚོ་བོད་པའི་མི་ལ་ཁ་ནང་བླུགས་འདུག་བ། དེ་འདྲས་རེད་འདུག་གཅིག་ག་ས་སེམས་ཤུགས་བྱེད་སྟངས་ཅིག་ཡོད་བ། སོ་སོ་པེ་ཤ་ཏིས་ཏིས་ཏིས་ས་བྱིས་པ་དང་མི་ནས་ག་རེ་བྱེད་འོ་ད་འོ་དེ་འདྲས་བསམ་བློ་བཏང་ནས་སེམས་ཤུགས་སླེབས་ཀྱི་འདུག་མ་གཞི་སེམས་ཤུགས་རྡོག་རྡོག་དེ་འདྲས་ཁྱོན་ནས་རེད་མི་འདུག་ད། བཅོམ་ལྡན་འདས་ཀྱིས་ད་ག་རང་གསུངས་ཡོད་པ། You are your own master ལབ་གསུངས་ཡོད་པ། ད་བཅོམ་ལྡན་འདས་ཀྱིས་ཆོས་ཡོད་ན་མེད་ན་ང་ཚོ་ཉམས་ལེན་བྱེད་དགོས་ད། ང་ཚོ་འཛམ་བུ་གླིང་ལ་འབོར་ཆེན་བཤད་ཡ་དེ་ང་ཚོ་ནང་པའི་ཆོས་དེ་རྩ་ཆེན་པོ་ཡིན་ལབ་ནས་གསུང་གི་ཡོད་རེད་བ། ངོམ་ཡ་འདི་ངོམ་གི་ཡོད་རེད་བ། ད་ང་ཚོ་རང་དཀོན་མཆོག་གསུམ་གཅིག་གཅིག་ལ་རྒྱབ་འདྲེ་རྒྱབ། གཅིག་གཅིག་ལ་གུས་ཞབས་མ་བྱེད། ང་ཚོ་བོད་པའི་ནང་ལོགས་ལ་གང་ཅི་ད་གཅིག་གཅིག་གུས་ཞབས་ཁྱོན་ནས་མི་འདུག་ཨ། ད་ང་ནིའུ་ཡོག་ལ་དེ་ཀེ་མ་ར་དེ་འདྲས་ཁྱེར་འགྲོ་རེད་བ། ཨིན་ཇི་སླེབས་སོང་ན་ཨིན་ཇི་གོ་ཐོག་ད་ང་ཚོ་སྔོན་མ་རྒྱ་གར་ཚོ་དེ་ཨིན་ཇི་ཞེ་པོ་བརྩི་གི་ཡོད་བ། ཨ་རི་སླེབས་དུས་དཀོན་མཆོག་གསུམ་ཨིན་ཇི་ག་ཡི་གོ་རེད་མི་འདུག་ཨ། ཁ་ཤས་ནི་ང་ཚོ་ལས་སྐྱོ་དེ་འདུག་ཨ། ཁོ་ཚོ་ཀེ་མ་ར་ཏིས་ཁྱེར་སླེབས་སོང་ན་བོད་པའི་གི་ཨ་ཁ་མ་ཁོ་ལ་ཁོ་མདུན་ལ་བཞག་དཀོན་མཆོག་ས་ཚེ་རོ་བྱེད་དུ་ཕྱིན་རེད། ང་ཚོ་ད་སློབ་སྦྱོང་ཁོ་རང་སྦྱངས་ད། སློབ་སྦྱོང་སྦྱངས་སླེབས་དུས་ཁོ་ཚོ་གཡུག་སོ་ཁོ་ཚོ་ད་ག་ཀེ་མ་ར་རྫིག་པོ་སྐྱེས་ནས་སྒོར་གཞས་ཤེས་ཀྱི་འདུག་ལབ། ད་བོད་པའི་ནང་ལོགས་ལ་དེ་འདྲའི་གཅིག་གཅིག་ལ་ཡིད་ཆེས་ཁྱོན་ནས་མི་འདུག་ཨ། ཨ་ནི་ལས་བྱེད་རྣམ་པ་ཚོ་ལ་གུས་ཞབས་བྱས་རོགས་ད། ཨ་ནི་བོད་གཞུང་རྩ་ཆེན་པོ་ག་ཚོད་ཡིན་ད་ལྟ་གསུངས་ཚར་སོང་། རྩ་ཆེན་པོ་ཞུ་རོགས་ད། བོད་གཞུང་གི་ཕྱག་ལས་རེ་རེ་གནང་ཡོང་དུས་ཁོང་ཚོ་བོད་དང་ཕྱི་གཉིས་ཆ་ལ་རྦད་དེ་ཁྱབ་དགོས་རེད་བ། ང་ཚོ་ཚོགས་པ་ཆུང་ཆུང་གི་ཕྱག་ལས་གནང་པ་དེ་ལ་ཞེ་པོ་ཁྱབ་དགོས་མ་རེད་ད། ས་གནས་དེ་ལ་མ་གཞི་ཁྱབ་དགོས་མ་རེད། དེ་ཡིན་དུས་གལ་ཆེན་པོ་ཞེ་པོ་ཅིག་རེད་བ་ད་ལྟ། འདི་ཆགས་ཡོང་དུས་ཨ་ནི་ང་ཚོ་དེང་སང་སོ་ཤལ་མི་ཌི་ཡ་འདུག་བ། རྙོག་དྲ་ཞེ་པོ་ཅིག་འདུག་བ། ད་ང་ཚོ་གཅིག་གཅིག་རྡོག་རྩ་གཅིག་སྒྲིལ་གནང་དགོས་འདུག་ཟེར་ནས་འབོད་སྐུལ་ཞུ་བ་ཡིན། ག་ཅི་ཟེར་ན་རང་ལུས་མེར་སྲེག་བཏང་མཁན་དེ་ཚོ་གིས་ད་ང་ཁོ་རང་ཚོ་ཚབ་བྱས་ནས་བི་ཌི་ཡོ་ཨེ་ཌོ་ཀུ་མེན་ཊི་བཟོས་ད། ཁོང་ཚོ་གིས་ཡིག་ད་མ་གཞི་མ་གྲོངས་གོང་ནས་ཚང་མ་ད་ག་རང་བྲིས་འདུག་བ་ད། སྐུ་མཁྱེན་ད་ཁྱེད་རང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད། རིག་གཞུང་གི་བདག་པོ་རྒྱག་རོགས་བྱེད། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞིར་བཟུང་གིས་འདི་ལ་ལམ་སྟོན་འདི་ལ་འགྲོ་རོགས་བྱེད། དེ་དུས་མང་ཆེ་དེ་འདྲས་རེད་འདུག་ཨ། ད་རང་ད་ལྟ་གསུངས་པ་ནས་ནང་བཞིན་རེད། རང་བཙན་དང་དབུ་མའི་ལམ་གཅིག་པ་རེད་དེ། ངས་འདི་ན་ལས་དྲང་པོ་དེ་དྲང་པོ་རང་རེད། འདི་ལ་སྦས་ཡ་ཡོད་མ་རེད་ད། དེ་ནས་བོད་གཞུང་མ་བརྗེད་པ་བྱས། རྒྱལ་བ་རིན་པོ་ཆེ་ཁོང་གིས་ང་རང་ཚོའི་རུ་བ་དྲག་པོའི་ཐོག་ནས་ད་ང་དམག་མིར་བསྡད་ད། ལོ་12དམག་མི་ནང་བསྡད་ཡིན། དམག་ཆུང་ཆུང་དུས་བརྒྱབ་ཚར་ཡོད། རེད་བ། ཁ་ཤས་ཀྱིས་དེ་མེ་མདའ་ཡང་མཐོང་མེད། རེད་བ། ཨ་ནི་སྒོར་གཞས་ཤེས་ཀྱི་འདུག་ཨ་ང་ཚོ་རྒྱ་མི་བསད་ཐུབ་རེད་ཅིག་ལབ་འདུག་མེ་མདའ་སྤྲད་སོང་ན་མགོ་ག་གི་ཡོད་མེད་ཞུ་སྒོ་ག་རེ་མེད་མགོ་ཨ་ཡ་གོ་མ་རེད། སྐད་ཆ་དྲང་པོ་ཡིན། ད་འདི་ང་ཚོ་དམག་བརྒྱབ་ཚར་ད། ཆུང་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 དམག་བརྒྱབ་ཚར། ད་དམག་མི་རེད་དམག་རེད་ག་རེ་མི་རེད་ག་ཚོད་ཞེ་ན་ཚ་པོ་ཡིན་པ་དེ་ང་མགོ་ཚོས་རེད། ད་ལྟ་རྒྱལ་བ་རིན་པོ་ཆེ་ཁོང་གིས་གསུང་རྒྱུ་ལ་ཧ་ལས་པ་རེད་དོ། དེ་དུས་ང་ཚོ་ཚང་མ་དང་པོ་དངོས་གནས་རྡོག་རྩ་གཅིག་སྒྲིལ་བྱས་ད། མི་རིགས་ལ་ཞེན་ཁོག་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་གཅིག་གཅིག་ལ་གུས་ཞབས་བྱས་ད་གཅིག་གཅིག་ལ་གཅིག་ཡག་པོ་བྱེད་དགོས་ན་རོ། འདི་ལ་ཁོ་ཚོས་ཇུ་ཝིཤ་དེ་ཚོ་གིས་ཡར་བཀྱག་གི་འདུག་ཇུ་ཝིཤ་ནང་ལ་ཌོག་ཊར་ཞིག་ཐོན་སོང་ན་ཁོ་ལ་ཡར་བཀྱག་བྱས་ཨིན་ཊར་ནེ་ཤ་ནལ་ལེ་ཝལ་ལ་བཟོས་བཞག་གི་འདུག་ང་ཚོ་བོད་པའི་གི་གཅིག་དོན་འགྲོ་དོན་འགྲོ་བྱེད་རྒྱུ་འཐེན་ད་ཁོང་ཚོ་རྐང་པ་འཐེན་ས་འཐེན་ལག་པ་འཐེན་ས་འཐེན་ང་ད་བར་སྐབས་ཅིག་ལ་ཁོང་ཚོས་ལག་པ་རྐང་པ་ཁྱོན་ནས་མི་འདུག་དཔེ་གསུངས་འདུག་བ། ཁོ་མ་དཔེ་རྗེས་ལ་དེ་ཁོ་རྒྱ་མིའི་སོ་པ་རེད་ལ་དེ་འདྲའི་མང་པོ་ཞིག་ལ་དེ་འདྲའི་ད་ཧང་སང་ནས་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་ཅིག་ལ་ཐུགས་རྗེ་གཟིགས་རོགས་གྱིས་ད། ད་མགྱོགས་འདི་ག་ས་སྐུ་ལུས་མེར་སྲེག་བཏང་མཁན་རྣམ་པ་ཚོ་གི་དམ་བཅའ་ཅིག་ཡོད་རེད་བ། འོ་དེ་ང་ཚོ་ཆ་ནས་ཕ་ཡུལ་ལ་ཡོད་ལག་ལེན་བསྟར་དགོས་འདུག་ལ་ནི་འབོད་སྐུལ་ཞུ་ཡ། ཨ་ནི་ད་རིང་མཐའ་མ་འདི་ལ་རྣམ་པ་ཚོ་འདི་འདྲའི་ཕེབས་པ་འདི་ལ་ཐུགས་ཐག་ཆོད་ཞུ་ཡ། ཧ་ལམ་མེད་པའི་རང་དབང་མེད་པའི་བུ་ཆོ་བ་དེ་རེད། དཔེ་ཚབས་ཆེན་པོ་ད་བོད་མི་ཟེར་དེ་དངོས་གནས་དྲང་གནས་ཨ་ཅེ་འུ་ཐུག་མེད་པ་དེ་འདྲའི་སྐྱེ་བ་ཙམ་སོང་། དེ་འདྲའི་ཚོར་བ་ཞིག་སྐྱེས་སོང་། དེ་ང་རང་མི་སྒེར་གཅིག་ནང་ནས་དེ་འདྲའི་བསྡད་མ་ཐུབ་བྱས་ཅིག་སོ་སོ་ན་ཚ་འདྲ་བོ་ཅིག་ཆགས་འགྲོ་བྱས་པ། What's equally difficult is having people ask, why are these Tibetans committing suicide one after another? ཁྲེལ་བ་ཅིག་ཨ་ནི་གདུང་སེམས་བྱེད་མཁན་གྱི་མི་ལ་ཁོང་ཁྲོ་བྱེད་ཡ་དེ་མ་འགྲིག་པ་རེད། གདུང་སེམས་བྱེད་མཁན་གྱི་མི་ལ་ཡ་བྱམས་བརྩེ་ཆོག་ཡིན་ནའི་གདུང་སེམས་ཀྱི་བྱ་བ་དེ་ལ་ངོ་རྒོལ་ཆོག་ངས་ནམ་རྒྱུན་རྟག་པར་ཟེར་བསྡད་ཀྱི་ཡོད། ཅིག་དཔེར་ན་དཀོན་མཆོག་དཀོན་མཆོག་ད་འཇིག་རྟེན་གླུ་བ་དཔེར་ན་དཀོན་མཆོག་ཟེར་བ་ཡིན་ན་དཔེར་ན་བཅོམ་ལྡན་འདས་ལ་བརྩིས་པ་ཡིན་ན་ད་ག་གཅིག་པ་རེད། སྡིག་པ་བསགས་མཁན་གྱི་མི་ལ་ག་དུས་ཡིན་ནའི་བཅོམ་ལྡན་འདས་ཡིན་ནའི་དཀོན་མཆོག་ཡིན་ནའི་ག་དུས་ཡིན་ནའི་བརྩེ་བ་ཡོད། ནམ་ཡང་བརྩེ་བ་དོར་གྱི་མ་རེད། ཡིན་ནའི་སྡིག་ཅན་མིས་བྱས་པའི་སྡིག་པ་ལ་ག་དུས་ཡིན་ནའི་སྐྱོན་བརྗོད་དང་ངོ་རྒོལ་བྱེད། ད་དྲང་པོ་ཟེར་མི་དེ་རེད་ཟེར་ན་འདི་ཟེར་གི་ལ། རྩུབ་པོ་ལ་དྲག་པོ་བཤད་ཟེར་ན་ཆབ་སྲིད་ཀྱི་ཚིག་ནང་དུ་དྲག་སྤྱོད་ཟེར་གི་དེ་ག་རེ་རེད། ཆབ་སྲིད་ཀྱི་ནང་དུ་དྲག་སྤྱོད་ཟེར་དེ་ཡིན་པ་ཡིན་ན་དེ་ནི་མེ་མདའ་དང་བམ་ཁུར་ནས་འགྲོ་དེ་མི་གཞན་དག་བསད་རེས་བཏང་ཡིན་ཟེར་མི་གཞན་དག་ལ་གནོད་པ་བྱས་དེ་ལ་དྲག་སྤྱོད་ཟེར། ད་ལྟ་ང་རང་ཚོ་ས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 ོ་ལ་མེ་རྒྱུག་པ་རེད་མ་གཏོགས་གཞན་དག་རྒྱ་མི་གུང་ཁྲན་མི་གཅིག་དང་རྒྱ་མི་གུང་ཁྲན་གྱི་ས་ན་དཔེ་དེ་ར་ཅིག་ག་གི་བ་དང་ཀྲང་ཡ་གནོད་པ་རྩ་བ་བྱས། ཨ་ནི་ཁོང་ཚོ་ངོ་རྒོལ་བ་རེད་ཟེར་ན་ངོ་རྒོལ་བ་ཡང་མ་རེད། ཁོང་ཚོ་རྒྱ་གཞུང་ལ་ངོ་རྒོལ་བཏང་རེད། རྒྱ་གཞུང་ལ་ཞི་རྒོལ་བྱས། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཀྱི་དགོས་ཡོད། ང་ཚོ་རང་དབང་དགོས་ཡོད། ང་ཚོ་འཇིག་རྟེན་གྱི་རང་དབང་དགོས་ཡོད། ང་ཚོ་ལ་འགྲོ་བ་མིའི་ཐོབ་ཐང་དགོས་ཡོད། དེ་ཞིབ་ཏུ་ཤེས། དེ་རྒྱ་གཞུང་ལ་ངོ་རྒོལ་ག་དུ་མ་རེད། རྒྱ་ནག་གཞུང་མགོ་རྟིང་ལོག་པའི་དེ་ཅང་དེ་ཚ་ཅི་ལོག་དེ་དེ་ག་ཅིག་ཅིག་ཞིག་ཟེར་དེ་ནི་ཚིག་དང་ངོ་རྒོལ་ཅིག་བྱས་ཡོད། ཁོང་ཚོ་ཞི་རྒོལ་རང་བྱས། དེ་ཡིན་དུས་ད་འདི་གའི་དེ་དྲག་སྤྱོད་ལ་འགྲོ་ཡ་ཡོད་མ་རེད་ལ་འཚེ་བ་ལ་ཡང་འགྲོ་ཡ་ཡོད་མ་རེད་ཟེར་ད་ཆོས་ཕྱོགས་ལ་ཆབ་སྲིད་གཉིས་ཀྱི་ཐོག་ནས་ཡོང་གི་རེད་ཟེར། སྟོན་པ་རྫོགས་པའི་སངས་རྒྱས་སྟག་མོ་ལུས་སྦྱིན་གྱི་ལུས་སྦྱིན་པ་བཏང་བ་དེ་སྟག་མོ་ལུས་སྦྱིན་ལུས་སྦྱིན་པ་བཏང་ཚར་ཚར་ནས་སྟག་དེ་ལ་སྟག་ཕྲུག་500་སྐྱེས། ཨ་ནི་ལོ་མ་རིགས་གསུམ་སྟག་ཕྲུག་ཟ་མ་ཐུབ་ནས་ཤི་ཕྱིན་ཟེར། ཨ་མ་ཁོ་རང་ཕྱིན་ན་ནི་སྟག་ཕྲུག་ཤི་གི་རེད་བསམ། ཨ་ནི་སྟག་ཕྲུག་དེ་གསོ་ཡའི་ཐབས་ཤེས་མི་འདུག་སྟག་ཕྲུག་ཁོ་རང་ཨ་མ་མོ་རང་ཤི་ནས་སྟག་ཕྲུག་གསོ་ཡའི་ཇུས་བྱས་པ་དེ་རྫོགས་པའི་སངས་རྒྱས་ཀྱིས་མཁྱེན་ནས། ཨ་ནི་རྫོགས་པའི་སངས་རྒྱས་ཀུན་ཏུ་སྦྱིན་པ་བཏང་ཡ་དང་སྟག་མོ་ལུས་སྦྱིན་ཟེར་སངས་རྒྱས་ཀྱིས་སྟག་མོ་ལུས་སྦྱིན་སྦྱིན་པ་གཏོང་ཡ་དང་ཡ་དང་དེ་འདྲ་རེད། ད་ང་ཚོ་མི་ས་ཡ་དྲུག་གི་ད་འགྲོ་བ་སྡུག་བསྔལ་གྱི་ཐོག་ལ་ང་ཚོ་དེ་ཚོ་གཏོང་དགོས་རེད། དེ་ལ་དེ་ནི་དགེ་བ་ལ་སྡིག་པ་ཁྱོན་ནས་ཡོད་མ་རེད། Garchen Rinpoche spent 20 years in communist Chinese prison. The majority of that time, he was sentenced to hard labor. It's not just what he says, but the way he describes his experience, the way he talked about his suffering, it gives me a true glimpse into the heart of our Tibetan beliefs. ཚང་དེ་སྟོང་ཉིད་ཀྱི་ནང་དུ་ཡོང་གི་ཡོད་རེད། སྟོང་ཉིད་ཀྱི་སྟོང་ཉིད་ཀྱི་བ་གང་ཡིན་པའི་ས་དང་ཚུལ་གྱི་རྫོགས་པ་ཁྱོད་རང་། ཡིད་ཀྱི་སྡུག་བསྔལ་རང་གི་ཐོག་ལ་ཡིན་དགོས་རེད། སོ་སོ་ལ་ད་ལྟ་སྡུག་བསྔལ་ག་རེ་ཡིན་ན་དེ་སེལ་རྒྱུ་ཡི་ཐབས་ཡིན་བསམ་ནས་ཐོས་ཀྱི་ཡིན་དགོས་རེད། ཡིན་ན་ད་ལྟ་འགྲོ་བ་མིའི་སྤྱི་ཚོགས་ཁྲོད་ལ་སྡུག་བསྔལ་དེ་རེད་དགོས་པ་སྡུག་བསྔལ་དེ་ཡིན་ན་སྡུག་བསྔལ་གྱི་ཚབ་ཏུ་ད་རང་གི་སྡུག་བསྔལ། འདི་ལྟ་ན་སྡུག་བསྔལ་ཆེན་པོ་ཡོད་ལ། དེ་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་ཚབ་ཏུ་ང་ཡིན། དེ་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་སྐྱོན་དུ་བྱས་སོང་བ། ལུས་སྨོན་ལམ་རྒྱབ་ཀྱི་ཡོད་རེད། དེ་ལས་ད་སྡུག་བསྔལ་ཐར་གྱི་ཡོད་ལ། སྡུག་བསྔལ་དེ་ལ་མ་གཏོགས་ད་ལྟ་མ་གཏོགས་ཡོད་མ་རེད། ཨ་རེད། དེ་ཁོ་ན་སྡུག་བསྔལ་དེ་རེད། དེ་རེད། ང་སྡུག་བསྔལ་ག་རེ་ཡིན་ན་ཡིན། Being a gift of themselves to hope people will wake up. They're not seeking any manipulative end, because it's not a power game. They are getting out of the power game, and that's why it has power, because they are abdicating the struggle of two powers. They're saying this way of struggle, this life of struggle is not good for the dominator, and it's not good for the dominated, so we're not going to play the game. So, goodbye. We give you the world. We're leaving it. That's very, very powerful. But it's only powerful because they're not seeking power over the other person. They're leaving the situation. Our government in exile, The Central Tibetan Administration has repeatedly appealed to Tibetans to stop the self-immolations. As a human being, you really don't want to see anyone die the way Tibetans are. Hence, from this very office, we have always discouraged any form of drastic action by Tibetans. Because we know if they protest, they get arrested, they get tortured, sometimes disappear and die. When we know the consequences, we can't say, organize a protest and do this. A self-immolation, we know, is almost certain death. So hence we have consistently and categorically discouraged self-immolation and drastic actions of any form. Unfortunately, those appeals don't seem to be working. The number of self-immolations continue to rise. In order to understand self-immolations, there needs to be an understanding of Tibetan culture and our decades-long struggle with Communist China. During the next 10 years from 1960 to 1970, we lost political power. The government of Old Tibet was replaced by the communist establishment. Between 1970 to 1980, we lost our culture. The Cultural Revolution destroyed Tibet's tradition and beliefs. And between 1980 to 1990, we lost our economy. Chinese settlers took over the job market in Tibet. If you look at the major towns and cities of Tibet, are they becoming modern? For sure. There are more buildings, electricity, water supply, even the transportation has improved. The question is, who is benefiting out of it? Second question is, are these done after consultation with Tibetans and for the benefit of Tibetans or not? So just because an area or a community becomes modern does not necessarily mean the primary beneficiary are the people who should, in this case, Tibetans. And of course, the Chinese people are misled into thinking that the Chinese have spent a lot of money on the Tibetans, and when the Tibetans protest, they are ungrateful. This and that. That's a mistake. The Chinese have spent a lot of money to settle the Chinese. 17th night, March 59, I left from Lhasa because of last 9 years effort, including those happy moments with Chairman Mao. On practical level, just opposite. So no hope. So I escaped. I decided last minute. Because of the problem, not my own individual sort of, kind of that happy life or something like that. No, because of the problem. For a long time, the Chinese Communist Party taught the Tibetan people that there cannot be two suns in the same sky: the Chinese Communist Party and Tibetan Buddhism. Tibetans who self-immolate agree, for those living on the plateau, there can only be one sun in the Tibetan sky, and that is His Holiness the Dalai Lama and the values and culture which he embodies. བོད་ནང་ལོགས་ལ་ལུས་འདི་བོད་ནང་ལོགས་ལ་ལས་བསྡད་པ་རེད། སེམས་འདི་ག་བ་སེམས་པ་སྐྱབས་མགོན་སྐུ་ཕྲེང་14་པ་ག་རེ་གནང་གི་འདུག་སྒང་ལ་དོ་སྣང་བྱེད་དགོས་རེད། བོད་ནང་ལོགས་བོད་རིགས་མི་མང་ཚོ། ད་ག་ནང་བཞིན་གྱི་རྒྱ་གར་ཆིབས་བསྒྱུར་གནང་ནས་ང་ཚོ་ག་གེ་ཤེས་ཀྱི་མ་རེད་པ། རྒྱ་གར་ང་ཚོ་སྐད་ཡིག་ཤེས་ཀྱི་མ་རེད། ལུང་པ་གསར་པ་རེད། ང་ཚོ་ག་གེ་ང་ཚོ་དངུལ་ཡོད་མ་རེད། ང་ཚོ་ལ་ཡོན་ཏན་ཡོད་མ་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་འོག་ལ་ད་ལྟ་བར་དུ་ང་ཚོ་ད་བོད་དོན་ཟེར་མཁན་ཅིག Issue of Tibet། བོད་པས་བོད་རིགས་འདི་གས་ག་རེ་དོན་དག་རྒྱ་མིར་ངོ་རྒོལ་བྱེད་ཀྱི་ཡོད་རེད། What Tibetans are fighting for? ད་འདི་གསལ་པོ་ཆགས་ཡོང་གི་རེད། དོན་ཆུང་ནས་ལོ་50་ལྷག་འགྲོ་གི་རེད། དེ་ཡིན་ཙང་ང་ཚོ་གི་ད་ལྟ་བར་ལ་བཙན་བྱོལ་ནང་ལ་ང་ཚོ་གང་བྱེད་ཐུབ་ཐུབ་བོད་པའི་རིག་གཞུང་བོད་པའི་ངོ་བོ་བོད་པའི་འདི་གང་གལ་ཆེན་པོ་ཡིན་པ་ཧ་གོ་ནས་ཨ་ནི་ང་ཚོ་དཔེ་དེ་ད་རེས་སྤོབས་པ་བྱས་ནས་ང་ཚོས་དོ་སྣང་སྤྲད་ཡོད་ཙང་ཨ་ནི་ང་ཚོ་རིག་གཞུང་དེ་སྤོབས་པ་བྱས་ནས་ཕྱི་རྒྱལ་དེ་ལ་སྟོན་གྱི་ཡོད། For Tibetans born in exile like myself, the stories of what had happened inside Tibet were just that, stories. We had only heard of, but had never seen the violence for ourselves. That all changed in 2008. On March 24 of 2008, Tshawang Tundup joined a peaceful march against Chinese authorities inside Tibet. But the peaceful march turned deadly when Chinese police shot into the crowd. Tshawang was shot twice while he was trying to help a monk from Chokling Monastery. We were told that two men were killed and 10 others were injured. But Tshawang says the numbers were actually much higher. ང་ལ་མེ་མདའ་ཕོག་ནས་འདི་སང་ཉིན་དེ་ཉིན་ག་ནས་ག་ཟེར་ན་ང་ཚོའི་གྲོང་སྡེ་ནང་ལོགས་ལ་ཡོང་བྱས་པའི་དངོས་གནས་དྲང་གནས་ཀྱི་དངོས་གཞི་གཅིག་རྒྱབ་བཞག་ཟིན་འདུག་ད་ཇག་པ་སླེབས་ས་ན་ཇག་པ་སླེབས་ས་དེ་འདྲས་ཟེར། དེ་མ་ཚད་པའི་ཇོ་རུ་རྒན་པ་ཨ་ནི་ག་ཟེར་ན་ཕྱི་ནང་ཚང་མ་ཁ་དེ་པས་དེ་དགྲ་ཤ་རེ་རེ་གནང་ནས་ག་བསྔོ་བ་བྱས། དེ་མ་ཚད་པའི་དགྲ་ཤ་བསྔོ་གི་མ་ཚད་སྐྱབས་མགོན་རིན་པོ་ཆེ་སྐུ་པར་མཛད་དེ་མ་ཨ་ནི་ག་ཟེར་ན་མ་ལྕགས་དེ་མགོ་རུ་རྐང་པ་གི་བརྫིས། ཨོ་ཡ། ད་ཁྱེད་རང་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་སྐྱོབ་གི་འདུག་བས། ཏཱ་ལའི་བླ་མས་ཁྱེད་རང་དེ་ལ་སྐྱོབ་གི་འདུག་བས་ར། ཨོ་ཧོ། འདི་ནས་ཀྱི་དེ་མ་ཚད་པའི་དགྲ་ཤ་ནང་ལ་ནི་གྲྭ་པ་དེ་ལ་ལ་ཙམ་ནས་ག་ནི་ག་ཚད་ཅིག་ཁ་པར་ར་དང་འདི་འདྲས་ཁྱེར། དངུལ་ཁྱེར་བསྔོ་ཞིག་རྒྱབ་བྱས། ཨ་ནི་ཡང་བསྔོ་ཞིག་རྒྱབ་ཙམ་ན་གྲྭ་པ་དང་འདི་འདྲས་ཡ་ཤ་གི་ནང་འཛུལ་བཅུག་གི་མི་ད་གང་ལྟར་ཇག་པ་དང་གཅིག་པ་གཅིག་རྐྱང་དེ་འདྲས་ག་ནི་ག་ཚད་ནི་བོད་དུ་གྲྭ་པ་དེ་དེ་ཉེས་རྡུང་བཏང་། ཨོ་འདི་འདྲས་ཀྱི་ད་དཔེ་དུ་སྡུག་པོ་ད་སྡུག་ནས་བཤད་ཡ་དེ་ཡོད་མ་རེད། Two months from Kirti Monastery in Dharamsala, when the uprising happened in 2008, they got first-hand news of it from Tibet. དྲ་ལམ་གྱི་བརྒྱུད་ལམ་དེ་ག་དུས་ན་བཀག་སྡོམ་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ད་ནང་བཞིན་གྱི་ཨ་ནི་བརྒྱུད་ལམ་མང་པོ་ཅིག་བཀག་སྡོམ་བྱེད་བསྡད་དུས་ཙམ་པ་ལ་དེ་ཡི་ལྷག་པའི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཚོ་ཡོང་དུས་ཙམ་པ་ལ་སོ་མི་སྒེར་གྱི་འཚོ་བ་འདྲ་བོ་ཅིག་དང་ཨ་ནི་མི་སྒེར་གྱི་རྒྱུན་ལྡན་གྱི་འཚོ་བའི་ཐོག་ལ་དཔེ་ཅིག་དཀའ་ངལ་འདྲ་བོ་དང་ཨ་ནི་དོ་ཕོག་འདྲ་བོ་དང་ ཅིག་མ་སྐྱིད་པ་འདྲ་བོ་དང་དེ་འདྲའི་གནས་ཚུལ་ད་དུས་ནས་ཡོང་ཡོང་པ་རེད། པ་ཅིག་ལས་པ་ཡིན་ན་ཡང་ད་དེ་ལ་འགྲེལ་བཤད་ཅིག་དང་ནི་རྒྱབ་ལྗོངས་དང་ནང་ལོགས་ཀྱི་མི་དང་ནི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཚོ་གསལ་བོ་ཧ་མ་གོ་བ་ཅིག་ནི་སྒེར་ལམ་ཐོག་ནས་ཁ་པར་ཡིན་ན་རེད། དྲ་ལམ་ཡིན་ན་རེད། ཚང་མ་ཁ་ཐོམ་བྱས་ནས་མ་གོ་དུས་ཙམ་པ་ག་རེ་བྱེད་དགོས་མ་ཤེས་ཀྱི་ཐོག་ནས་ཅིག་གནས་ཚུལ་ཁག་པོ་ཞེ་པོ་ཅིག་གི་ཐོག་ན་ཅིག་དུས་ཚོད་མང་པོ་ལྷག་དགོས། ཉི་མ་མང་པོ་ལྷག་དགོས། དེ་འདྲའི་གནས་ཚུལ་མང་པོ་བྱུང་གི་འདུག་དེ་འདྲའི་སྐབས་དེ་ལ་དངོས་གནས་ཅིག་ལས་ཀ་བྱེད་ཡ་ཅིག་མ་རག་མཁན་ཅིག་ག་རེ་བྱེད་དགོས་མ་ཤེས་མཁན་ཅིག་ཨ་ནི་ཅིག་བསྡད་མ་ཐུབ་པའི་གནས་སྟངས་ཅིག་ཆགས་ཡོང་གི་འདུག China's human rights a lot of controversy. Tibetans have been protesting in front of the United Nations building for years. Today marked the 30th day by these three brave Tibetans on hunger strike without eating any food to show their solidarity with the Tibetan people suffering inside Tibet and appealing the United Nations to intervene, demanding UN's intervention in the critical situation in Tibet. བོད་མི་ས་ཡ་དྲུག་གི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ལ་ཨ་ནི་ངས་ད་རིང་དེ་ངེས་མེད་ཀྱི་ཟ་ཆའི་ངོ་རྒོལ་བསྡད་དགོས་པའི་རྒྱུ་མཚན་འདི་ཨ་ནི་བོད་ནང་གི་གནས་སྟངས་འདི་ལ་བརྟེན་ནས་ཨ་ནི་སེམས་པ་ལ་ཨ་ནི་རང་དབང་མེད་པ་གི་ཨ་ནི་དེ་ཚོར་བ་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག་དེ་སོང་ཙང་ཨ་ནི་ད་རེས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཨ་ནི་ཁོང་ཚོས་ང་ཚོའི་དོན་ཚན་ལྔ་པོ་དེ་ཁས་མ་ལེན་བར་དུ་ཨ་ནི་མུ་མཐུད་ནས་བསྡད་ཡིན་ཟེར། ད་ནི་ད་རིང་སྐབས་ཅིག་ན་དེ་ཙམ་རེད་ཞུ་ཡ་མེད། ང་ཡིན་ན་སོ་སོ་ནམ་ཞིག་འདི་ལྟ་ཐུབ་ཡིན། སོ་སོ་མི་རིགས་གཅིག་པ་འདི་འདྲའི་གཅིག་གི་ག་ཅིག་མེད་དྲག་དང་མི་དྲི་བ་འདི་ང་ཚོ་ཆ་ཚང་སེམས་ལ་དྲན་དགོས་རེད། ཁོ་རང་ཚོ་ལྟོ་གོས་རག་མི་འདུག་ཁོ་ཚོ་སྐྱིད་མི་འདུག་ན་གཏམ་མི་འདུག་ང་ཚོ་སྤོབས་པ་མི་རིགས་མིན་པ་ཅིག་ལ་སྟེར་ཤེས་ཅིག་དགོས་རེད། སྤོབས་པ་ལ་རང་དབང་ཅིག་དགོས་རེད། སོ་སོ་རྩ་བའི་བླ་མ་གི་བོད་ལ་ཕེབས་དགོས་རེད། འདིའི་ཆེད་ལ་བཏང་གི་ཡོད་འདི། ཚོར་བ་མང་པོ་ཞིག་ཅིག་དང་ཧ་ཅང་སྟབས་མ་བདེ་བའི་དཀའ་ངལ་ཅིག་བྱུང་ཡོད། I came today as a Tibetan. I am a Tibetan in the sense that we are all human beings. I cannot accept the situation. I cannot accept the more killings by Chinese in Tibet. So I come here to try to amplify the voice of these Tibetan people and those who set themselves on fire. And many people say their actions are useless and hopeless. I don't agree with that. They have profound confidence in the conscience of human beings. They have a voice. Otherwise, they don't engage in such a desperate action. As a health professional dedicated to preserving and protecting life, I want to do what I can to minimize harm, make sure they understand what they're doing, encourage them to seek medical care, and at the same time, given that they understand what they're doing, they have the right to make these decisions. One of the Tibetan hunger strikers said something moving, very moving to me when I talked to them about why they're doing this. And, you know, he said, "Look, my country, my beloved country of Tibet is starving to death. So how can I eat?" ང་ཚོ་ཉི་མ་གསུམ་ཞིག་གི་ནང་ང་ཚོ་བོད་ནང་ལ་ཡི་གེ་དེ་འདྲ་མང་པོ་ཅིག་དེ་གསུམ་ཞིག་མི་དྲག་བཏང་ཡོད་རེད། དེ་མ་ཚད་པའི་ད་ལྟ་ཡིན་གྱི་བཙོན་ཁང་ནང་ལ་མི་སྟོང་ཕྲག་མང་པོ་གི་དཀའ་ངལ་མྱངས་བསྡད་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་མི་དེ་ཨ་ནི་དོ་སྣང་བྱེད་ཡ་དང་འདིའི་སྒང་ལ་ཤུགས་རྐྱེན་རེད་དེ་ཨ་ནི་ང་ཚོས་བྱེད་ཀྱི་ཡོད། So why it takes so much time, sir? So, People are dying over here. Why it takes so much time? Requests of the Tibetans. So why it takes so much time, sir? UN official even wrote a letter saying they were going to look into the situation inside Tibet. Still, nothing has changed. United Nations could play a part in solving the issue of Tibet. If they do, then it will reflect what they stand for and what they will establish for to solve the issue of Tibet peacefully. In that sense, the United Nations mandate is exactly what Tibetans are seeking. And as long as the United Nations does not press the Chinese government to solve the issue of Tibet peacefully, it raises a question about the United Nations itself. People are burning themselves for freedom. Priceless artifacts, ancient monasteries, historical Buddhist writing, precious natural resources have been destroyed. Why don't more people seem to care? Outside of Tibet, we take to the streets, hoping to raise awareness of our pain and suffering. Tibet history has been recorded for more than 2,000 years. For the majority of the time, Tibetans lived in complete harmony with each other, with the wildlife and with the environment. Our country had its own government, its own flag, and while Tibetans were great travelers, very few left the country. In fact, there was not one Tibetan immigrant in the United States or Europe before Communist China invaded our country. His Holiness the 14th Dalai Lama, Tenzin Gyatso, described himself as a simple Buddhist monk. Genuine harmony must come from heart, not just smile. So the harmony from here, from within, you need trust. In order to bring trust, openness, transparent, freedom of speech, then eventually rule of law is very, very essential. So harmony under fear, under police watching, how can develop? And in some cases, harmony, supposed to bring harmony by gun. Impossible. The Chinese government considers him a political enemy. For the Tibetans, he is a living Buddha. ད་དེ་རིང་དེ་སྔ་མོ་ང་ཚོ་བོད་པའི་སྤྱི་ཚོགས་རྙིང་པའི་འགྲོ་སྟངས་ཀྱི་འོག་ནས་བོད་ཀྱི་སྲིད་སྐྱོང་འགན་བཞེས་མཁན་ཏཱ་ལ་རིན་པོ་ཆེའི་སྐུ་མདུན་ནས་ངས་ཚུར་རྩིས་ཞུས་བཞག་པ་དེ། ད་དེ་རིང་དེ་དུས་རབས་20པ་དང་21པའི་ནང་ལ་ཡ་འཛམ་བུ་གླིང་ག་ས་ག་ལ་དབྱར་གྱི་ཆུ་འཕེལ་བ་ནང་བཞིན་བྱས་ནས་འཕེལ་འགྲོ་ཡག་གི་དམངས་གཙོ་ཟེར་ཡག་དེ་ང་ཚོ་དངོས་གནས་ལ་ད་ཁ་ཞེ་གཉིས་མེད་སྤོབས་པའི་ངང་ནས་ལག་ལེན་བསྟར་ནས། ད་དེ་རིང་དེ་མི་མང་གིས་འོས་བསྡུ་བྱས་པའི་ཨེ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་ངས་རྩིས་སྤྲད་སོང་། Today, on this auspicious day, when Guru Rinpoche, the great Indian yogi who spread Buddhism in Tibet, was born, and in the presence of His Holiness the Dalai Lama, I accept with deep humility the post of the Kalon Tripa. Blessed spiritually by His Holiness the Dalai Lama and authorized politically to continue the extended historical legitimacy of the great institution of His Holiness the Dalai Lama, I am here not as a result of my personal achievement, but as a result of the hard work and sacrifices made by elder generations in Tibet and in exile. Today, I pledge to carry on and build upon this great legacy of our elders. His Holiness the Dalai Lama did not appear in this world at this particular period of time. The Tibet issue would have been completely forgotten by the entire world community, and Tibet has been completely assimilated by the Communist China through population, through repressive measures, and by all means. And also the great inner sciences of Tibet tradition, which are brought from Nalanda tradition of India, which is a source of emancipation and happiness to entire sentient being, which would have been completely lost. Despite not being inside Tibet for to Tibetans to stop wearing animal skins, within days, inside Tibet, hundreds of millions of dollars worth of furs were burned to show their solidarity with His Holiness. Now, faith and loyalty to His Holiness is not simply because of his spiritual position. We all know since the age of 16, he worked the hardest, and he's 78 years old. For 60 plus years, who in the Tibetan community worked the hardest for the Tibetan cause? There's no one to compare with His Holiness Dalai Lama. So given the fact that he worked so hard and he has traveled around the world and met with so many leaders and have consulted and have got advice from so many people, and also he is the one who meets most with the Tibetans from inside Tibet. So when he shares an idea, we take it very seriously because he is the most informed person globally from inside Tibet and exile Tibetans. And he has been the leader for so long. So we subscribe to his vision. While the rest of the world was focused Tibetans inside and outside of Tibet have long been holding out hope that things will change. Unfortunately, with each passing year, the situation only gets worse. སེམས་པ་བདེ་པོ་གང་འདུག་སེམས་པ་བདེ་ན་དེ་སྐད་ཅིག་ཅིག་ཅིག་ལ་བདེ་མི་འདུག་རྒྱ་མི་ལ་ང་མོ་ང་ཚོ་ཁང་པ་བསྐོར་འདུག་ད། དེ་རིང་ན་དེ་ན་རྒད་པོ་མི་ཚོ་མི་ཚོ་ཁ་གི་མི་ཚོ་དཔེ་རུང་ཐོག་གི་དཔེ་རུ་དེ་ཐོག་གི་རྒྱ་འགྲོ་ར། དེ་ཡ་ཁོང་ཚོ་གི་གདོང་རྒྱ་གདོང་ཡ་བཟུང་འདུག་རུང་དེ་ང་ཚོ་ཆང་ལ་ཆང་ལ་ར་ཁང་པ་དེ་རེ་ཚང་མ་གི་དམག་མི་གི་བསྐོར་འདི་ར་མོ་འགྲོ་ཟ་ཁི། དེ་དེ་འཛིན་ལ་རེད། བཙོན་ཁང་ནང་ལ་ལོ་གསུམ་རེད། གཟུགས་པོ་ལ་དེ་མ་འཛིན་བཟུང་ནང་ནས་ཁོང་ཚོ་གི་ཨི་པ་གི་གདོང་ནས་ད་འཛིན་བཟུང་ནང་ཀྱོག་ཀྱོག་ད་ལྟ་ཀྱོག་སོང་བཞག་ཡོད་རེད། དེ་གཟུགས་པོ་འཛིན་བཟུང་ཚང་མ་ལ་ད་མ་འགྲོ་ཡོང་ཆོག་རེད་ཁོང་ཚོ་རྒྱ་མི་ཞིག་ ང་ར། མགོ་རུ་འདི་ཚོ་ཚང་མ་དམར་པོ་ཏག་ཏག་རེད། ད་ལྟ་ལས་ཀ་ཟེར་ན་ད་ཚོང་དེ་རྒྱག་དགོས་རེད། ཅི་ཙི་ཅ་ལག་འདྲ་ཚུར་ཉོ་ཕར་བཙོང་དེ་འདྲ་བཟོ་རེད། དེ་ང་གཉིས་ཚིག་ཁོ་ལས་ཚོ་ད་མི་མགོ་ཚེ་དེ་ལས་མི་ཐོག་ཏུ་རྒྱ་མི་གཅིག་བཟུང་ཚར་ར། དེ་ནང་དུ་དེ་བཟུང་ཚར་རེད། ཁོ་ཟླ་བ་གཅིག་གཉིས་ཚོང་ནང་ཐིག་རྒྱག་འགྲོ་གི་ད་རྒྱ་མི་རྩ། ཕྲུ་གུ་གཉིས་ཐར་མ་སོང་ད་ལ། དེ་པེ་ཤག་མང་པོ་སྤྲད་གི་འདུག་དེ་ནས་ཐར་མི་འདུག Yeah, because of the pressure from Chinese government, Nepal government, you know, discourages Tibetans from fleeing from Tibet to Nepal to India. The border security has increased, and before 2008, we used to have anywhere from 3 to 5,000 Tibetans who flee to India. Now it's reduced to less than 1,000 a year. So that's because Chinese presence, Chinese government pressure on Nepal is very strong. That prevents Tibetans from fleeing to India. ང་འདྲ་ལོ་2008་ནས་ཟི་ཁྲོན་ལ་འགྲོ་རེད། ཁོ་ཚོ་པར་རྒྱག་ཤག་རེད། དེ་ཐད་སོང་ན་ང་ཧ་གཅིག་གོ་ན་རྒྱ་མིའི་ནང་ལ་ཕར་ཧ་གོ་ན་ང་ཚོ་ནང་ནས་གང་ག་རྩ་མེད་གཏོང་གི་རེད། རྩ་མེད་གཏོང་ཡ་ཆད་མ་རེད། ཨ་ནི་ང་ཚོ་དེ་འདྲ་ཞིག་དེ་གྲོང་པ་སྐོར་པ་རྒན་པ་ནས་དཀའ་ལས་ཤག་ང་ཚོ་ནང་ནས་སྐྱིད་པོ་མ་རེད། ཁྱེད་ཚོ་མི་དེ་འདྲ་རེད་འདུག་ཨ་ནི་གང་ག་རེད། ང་ཚོ་ད་བོད་ཀྱི་རང་དབང་ཅི་ཡང་མེད་རེད། དེ་ནང་ཁ་ཤོ་ཡག་ན་ལྷ་སར་འགྲོ་བའི་ཐོབ་ཐང་མེད་རེད། ད་རྩ་བ་ཉིད་ནས་འགྲོ་མི་ཆོག་རེད། དཔེ་བཞག་ན་ལྷ་སར་ཇོ་བོ་མཇལ་འགྲོ་གི་བསམ་ན་གཞན་དག་གང་གང་མ་བསམ་ན་ཇོ་བོ་འདུག་ད་ལྟ་དེ་ཕོ་བྲང་པོ་ཏ་ལ་མཇལ་འགྲོ་གི་བསམ་ན་ང་ཚོ་རི་བུད་མ་ཟིན་ན་རྩ་བ་ཉིད་ནས་ད་ལྟ་ཐོང་ཞིག་སྤྲད་དེ་མི་སྤྲད་རེད། ཆ་འདུག་གི་བཀག་ཞིག་དེ་སྤྲད་མི་ཆོག་ཟེར་ན་ང་ཚོ་ཁང་པ་ཕར་ལ་ནི་ཚུར་ལ་གི་རེད། ད་དེ་ཁོ་ཚོ་གི་ག་རེ་བྱུང་ཟེར་ན་ང་ཚོ་ཁང་པ་ཁ་མི་འདོར། ཁ་མི་འདོར་བ་ནི་ཁོ་ཚོ་ཐོང་ཞིག་སྤྲད་དེ་བཀག་ཞིག་ད་དེ་བཀག་ཞིག་ན་ང་ཚོ་ལམ་ཁ་རང་ནས་མོ་ཊ་ནི་མི་གཅིག་འགྲོ་ས་མེད་རེད། ཨ་ནི་ང་ཚོ་རི་བུད་ཐུབ་ན་སོ་སོ་ཁེ་བཟང་རེད། རི་བུད་ན་ཁོ་ཚོ་ད་ང་ཚོ་ལ་ནི་ལ་རྒྱབ་ན་འདི་ས་མཚམས་འདྲ་པོ་ཞིག་ནི་རི་ལ་མི་གི་བསྡད་མེད་རེད། ད་རྒྱ་མི་དེ་ལམ་ཁ་རང་བཀག་དེ། ང་ཚོ་རི་བུད་ཁ་ཤས་ཕྱག་ཕུལ་ཇོ་བོ་འདི་ལ་ཡང་འགྲོ་གི་རེད། ཨ་ནི་ཇོ་བོ་འདི་ཕྱག་ཕུལ་རྒྱལ་བ་རིན་པོ་ང་ཚོ་བོད་ཀྱི་ཆེད་དུ་ལ་འགྲོ་དང་ང་ཚོ་བོད་ལ་ཕེབས་ཐུབ་ཤོག་ཟེར་ན་ཨ་ནི་ང་ཚོ་སྨོན་ལམ་གྱི་གསོལ་བ་ཅིག་དེ་ཚོ་ཞིག་དེ་ཚོ་ག་འདི་བྱས་ན་ཨ་ནི་ཁོ་ཚོ་ཨ་མཆོག་ནང་ལ་སླེབས་ཚེ་དགྲ་གོ་ན་ལ་སང་ང་ཚོ་འཇུ་འགྲོ་གི་རེད། ཨ་ནི་འཇུ་ནས་ང་ཚོ་ཉེས་རྡུང་གཏོང་མི་གཏོང་གཏོང་ཨ་ནི་དེ་ཚོའི་ཁ་ཕུད་ཟེར་ཁ་ག་རེ་ཕུད་ཕ་མ་ཆེད་སྤུན་ཀྱག་ཆེད་ཁྱེད་ཚོ་རྒྱ་གར་ལ་མི་ཡོད་ཡ་སྐྱོན་ཆ་ཟེར་ང་ཚོ་ཉེས་རྡུང་གཏོང་གི་རེད། ང་རང་ལོ་6་དེ་ལ་ད་ང་ལོ་6་དེ་ལ་ང་རི་ཅུང་བྲོས་ནས་ཨ་ནི་རི་ཅུང་དེ་རི་ཅུང་བྲོས་ནས་ཁ་ཚོ་2013་གི་ཕྱི་ཟླ་11་ནས་ང་བོད་ལ་འཇུ་ཐུབ་སོང་། བོད་ཡུལ་ཕན་ས་མཚམས་ལ་ཚུར་འབྱོར་དུས་ང་གི་དེ་འདྲའི་གྲོང་པ་དེ་འདྲའི་མི་གཅིག་ལ་སྒོར་མོ་རྒྱ་མི་སྒོར་མོ་30000་སྤྲད་ནས་ང་དེ་ཤི་རོགས་བྱས། ང་རྒྱ་མི་རང་ལ་མ་འཇལ་ན་ཨ་ནི་ཨོ་ཙི་རེད། ནང་མི་འཕྲོ་བརླག་དང་བོད་ལ་སྡུག་པོ་མཐོང་གི་རེད། ང་ཚོ་ད་ང་སྐྱིད་པོ་རེད་ནི་ཆེ་གལ་མི་འདུག་ཟེར་སོང་ནས་ལ་ར། དེ་ལྟར་ང་གཅིག་ཕན་འདི་ཐོགས་དང་ང་རང་རང་གི་བསམ་ན་དེ་ཚུར་སླེབས་ན་ང་རང་གི་བོད་དུ་ཤུགས་ལ་དེ་རྒྱབ་ནས་ཕར་འགྲོ་ཡ་ཡོད་འགྲོ་བསམ་ནས་ཧ་མི་གོ་ར། ད་ང་ཚོ་ཤུགས་ལ་དེ་རྒྱབ་ནས་ཁོ་ཚོ་འདུས་དེ་བ་ལ་ང་ཚོ་གི་རང་གི་དར་ཆ་དེ་ཁུར་ནས་ཕར་ཅིག་འགྲོ་ཐུབ་ན་བསམ་དེ་འདྲ་བྱས་ནས་ང་སེམས་ཤུགས་བཤད་མི་ཡོང་དེ་ལས་དེ་དེ་ལས་ན་ང་ཚོ་ཞེ་དྲག་བདེ་བོ་མི་འདུག་ག་བ་ཕྱིན་ན་བོད་སོང་ན་བདེ་བོ་མི་འདུག་རྒྱ་གར་ཕྱིན་ན་བདེ་བོ་མི་འདུག་ད་རྒྱ་གར་མོ་ཁ་བ་ག་རེ་མི་འདུག་མི་སུ་གང་ཡིན་ཟེར་ན་ང་ཚོ་མི་འདུག་ད། ཨ་ནི་ཅིག་ལབ་ཀྱི་ཡོད་རེད། ད་ལྟ་རྒྱ་མི་གི་ལབ་ན་ལ་ཁྱེད་ཚོ་ལོ་མང་པོ་བསྡད་མི་དགོས། ཁྱེད་ཚོ་ལོ་མང་པོ་མ་བསྡད་རྒྱ་གར་ལ་ལོ་ཆེན་པོ་ཡིན། དེ་འདྲ་བྱས་ནས་ད་ལྟ་ང་ཚོ་བཟོ་དགོས་ཟེར་ང་ཚོ་ཤི་པོ་ཅི་ཡང་མི་འདུག་དེ་ཀྱང་ཟེར། དེ་ང་ཚོ་འཇོག་ཟེར་རོགས་བོད་རིགས་གང་ག་ལ་ཡ་ཤུགས་བྱས་ནས་རོགས་མ་ལབ་ན་ནི་ངེད་ཀྱི་རྩ་ནས་གཏོང་ཡ་རེད། Their stories were heartbreaking for me to hear. དཔེར་ན་ཕྱི་རྒྱལ་མི་གཅིག་སྐད་ཆ་བྱས་ན་ཁྱོད་རྒྱ་མི་རེད་པས་བོད་པ་རེད་ཁྱོད་ཚོ་ག་ནས་ཡིན་པ་ཟེར་ན་ང་བོད་པ་རེད་ཟེར་ང་རྒྱ་མི་ཡིན་ཟེར་གི་མ་རེད་པ། ད་རྒྱ་ནག་གཞུང་འདི་གསུངས་པ་ཡིན་གཅིག་མིན་གཅིག་བོད་པ་རེད་རྒྱ་མི་རེད་ཟེར་དགོས་རེད་ཟེར་གི་ཡོད་རེད་པ། ཨོ་ཁྱེད་རང་འདི་འདྲ་ཡིན་མིན་ན་ལོ་རྒྱུས་ཟེར་ནས་འདི་བསུབ་ཡག་དཀའ་ལས་ཁག་པོ་ཞེ་དྲག་རེད་པ། ལོ་རྒྱུས་ཁོ་ལོ་སྟོང་ཕྲག་མང་པོ་འདུག་སེ་ཡོང་གི་རེད་པ། འདི་ལས་སླ་པོ་ལ་ག་རེ་ཟེར་རེད་པས་མགོ་སྐོར་བཏང་ཐུབ་ཀྱི་མ་རེད་པ། What have we as Tibetans done to the Chinese leadership that they are doing it to us today? Tibet is part of China, and the Tibetan people is a minority, let's say, and say that Tibet is very behind. So, but actually, after I know the truth, know the Tibetan history, know the Tibetans, you know, religion and their suffering and their fate. So as you guys, the situation is totally opposite. Tibetan people are very smart, very wise. They are far-sighted. They have compassion. They have religion. They have belief. But Chinese people compare, by comparison, Chinese people has nothing. I say China has nothing but money, only money. So Chinese people, you know, lost belief, lost religion, lost moral. You know, China rise, but spirit going down, China going down. So sometimes I think, after I know the truth of Tibet, so I have totally perspective, totally, you know, impression about Tibet. I feel like Dalai Lama, His Holiness, cannot only save Tibetan people, cannot only save the rest of the world people. His Holiness can also save, help and save Chinese people, spiritually. So if Chinese government has, you know, any basic, simple understanding of this, they should respect Dalai Lama, His Holiness, allow Dalai Lama, His Holiness, to go home and cooperate with Dalai Lama, His Holiness, to improve Tibetan condition and also improve Chinese condition. Don't take Tibet as a gigantic natural park for you to shut off your stress or for you to admire the kind of landscape which you won't be able to find inside mainland China anymore. Let's take Tibetan as the common, the real human being. From my personal experience, we can learn a lot from Tibetans, from the heart, from the soul. And I strongly believe Tibetan culture, especially Tibetan belief in compassion, can help us to heal the society that had been torn apart through years of suffering and the class struggle. And དཀའ་ངལ་ག་ཚོད་ཡོད་དེ་གསལ་པོ་ཞེ་པོ་ཅིག་རེད་ད། རེད་བ། ཉེ་ཆར་དེ་ག་ས་ཕ་གིར་བོད་ནས་ཕེབས་མཁན་ཚོ་གིས་ག་རེ་ག་རེ་གསུངས་ཡོད་མེད་དེ་གསལ་པོ་ཞེ་པོ་ཅིག་རེད་ད། དེ་ལ་བཟོ་བཅོས་རྒྱག་རྒྱུ་ཁྱོན་ནས་མེད་པ་དེ་རྣམ་པ་ཚོ་མཁྱེན་གསལ་རེད་བ། ད་འདི་ངས་འཛམ་གླིང་སྡིངས་ཆ་སྒང་ལ་སྐྱེལ་ཡག་གི་འཆར་གཞི་བཏིང་དགོས་ས། ད་ང་མི་དཀྱུས་མ་རེད་བ། དཀའ་ངལ་འཕྲད་དགོས། ནང་ལོགས་ལ་སྲིད་དོན་ཞུགས་འདུག་ཁ་ས་ཇི་ནི་ཝ་ལ་དོན་གཅོད་ཁང་འགྲོ་ཡིན་པ། ད་འབོད་སྐུལ་ཞུ་ཡིན། ད་སྐུ་མཁྱེན་ད་དེ་སྡིངས་ཆ་སྒང་ལ་སྐྱེལ་རོགས་བྱེད་ཟེར་ནས། ཁོ་རང་གིས་ཧུར་ཐག་པ་དེ་གནང་སོང་། ཁོ་ཁ་ས་ཕོན་བཏང་སོང་། ཨོ་སི་ཀྲི་ཡ་ལ་ཨ་ཅག་ཅིག་ཡོད་རེད། ཨ་ཅག་ཚེ་བརྟན་ལགས་ཅིག་ཡོད་རེད། ད་མོ་དང་ང་ཚོ་གཉིས་མཚམས་མཚམས་ཕེས་བུག་ལ་ཐུག་གི་ཡོད་རེད་ད། ད་མོ་རང་དབྱིན་ཇི་འབྲེལ་བ་ཡག་པོ་ཞུ་འདུག་བ། དབྱིན་ཇི་ལ་བལྟས་ཐུབ་ན་ལ་འདི་ག་ས་དོན་གཅོད་ཁོང་གིས་ཕོན་བཏང་གནང་སོང་། ད་ང་ཚོ་གཉིས་ག་ཅི་ནས་མཚམས་མཚམས་ཕེས་བུག་ལ་དཀའ་ངལ་ག་རེ་ཐུག་འདུག་ཟེར་ན། མོ་གིས་བོད་གཞུང་ལ་དཔེ་ད་ཆབ་གཏུག་ངན་དུ་ལབ་བསྡད་ཀྱི་བ། དབྱིན་ཇི་བྲིས་བྱས། ཁྱོན་ནས་མགོ་མ་ཚོས་པའི་བྱས་སེམས་ཤུགས་ཡོད་ས་རེད་བ། ཆབ་གཏུག་ངན་དུ་བྲིས་ཡོང་དུས་ཨ་ནི་བོད་གཞུང་ལ་མ་མི་བཟོས་ཡོང་དུས་ཏག་ཏག་བསྡད་ཀྱི་མི་འདུག་བ། རེད་བ། བསྡད་ཀྱི་མི་འདུག་ན་ཁུངས་དང་ལུང་དྲངས་དགོས་རེད་བ། མོ་དེ་འདྲས་མ་དྲངས་པ་རྐྱེན་གྱིས་ངས་མོ་ལ་ཁ་བརྡ་བྱེད་དགོས་ཡོད་པ། ཨ་ཅག་ལགས་ཁྱེད་རང་སློབ་སྦྱོང་ཡག་པོ་ཞུ་འདུག་ཡིན་ནའི་འདི་གཅིག་འགྲིག་གི་ཡོད་ས་མ་རེད། ཁྱེད་རང་གིས་ཞིབ་འཇུག་ཡག་པོ་བྱེད་ཀྱི་ཡོད་ས་མ་རེད་ཟེར་ནས་མཚམས་མཚམས་དགག་པ་རྒྱག་གི་ཡོད། ད་འདི་གི་བརྣབ་སེམས་བརྒྱུད་བྱས་རེད་བ། ཁ་ས་དོན་གཅོད་ཀྱིས་ཨོ་སི་ཀྲི་ཡ་ལ་ཕོན་བཏང་ཡོང་དུས་ཨ་ཅག་ལགས་དེ་གིས་ག་རེ་གསུངས་སོང་། ང་ཚོ་མདུན་ཁོ་རང་ཡོད་པས་སློབ་ཁོ་རང་ཡོད། ཉི་མ་ལ་ག་རེ་གསུངས་སོང་། ད་མོ་རང་གིས་ལྷག་བསམ་མཉམ་དུ་ལྟ་ཐུབ་ཀྱི་ཡོད་མ་རེད་ཟེར་ནས་ང་དེ་གི་ཤི་རང་ལ་ཁྱེད་ཁྱེད་ཡག་པོ་བྱེད་ཐུབ་ས་མ་རེད་ཟེར་བ། དེ་ཚོ་ང་ཚོའི་གི་དཔེ་མི་སྲིད་ཀྱི་ད་ཐབས་སྐྱོ་གི་རེད་བ། ཁོ་རང་གིས་ང་ཚོ་ད་ལྟ་དངོས་གནས་ཁ་ཡོད་ལག་ཡོད་ཀྱི་གནས་ཚུལ་འདི་འཛམ་བུ་གླིང་འདི་ལ་ད་ཕྱི་གླིང་མི་ལ་སྟོན་ནས་ང་ཚོ་དཀའ་ངལ་འདི་ཡིན་ཟེར་ད་ཡོད་ད། ད་ཁོ་རང་ཚོ་གི་ལྟ་བ་འཁྱེར་ཕྱོགས་ཅིག་ལ་བལྟས་ནས་ང་ཚོ་འདི་རྒྱབ་སྐྱོར་བྱེད་རོགས་གནང་། མི་གཅིག་གིས་ད་གཞན་པ་ག་རེ་ཟེར་བ་འདི་ལྟ་བ་དང་འོ་དེ་རེད། ད་དེ་ཁ་ཡོད་ལག་ཡོད་ཐུག་འདུག་བ། ད་ད་རང་ཞོགས་ཀས་ཧྥ་རན་སི་ནས་ཕོན་སླེབས་སོང་། བཀྲ་ཤིས་དབང་འདུས་ལགས་ནས་མིང་ཅིག་འདུག་ང་གཅིག་ངོ་ཤེས་མེད། ཨེགས་མ་སུ་རི་རེད་ས། ད་ཁོ་རང་གིས་ཁ་ནས་ཐབས་ཤེས་ཞུ་བཏང་དེ་ཤག་པེ་རི་སི་ལ་ཡིན་གཅིག་མིན་གཅིག་སྟོན་དགོས་འདུག་ས། ཁོ་རང་ཡིན་ན་དཔེ་སེམས་ཤུགས་ཡོད་མཁན་འདི་རེད་ཤག་ང་ལ་མིང་མི་དགོས་ཁ་ཡི་མི་དགོས། ད་འཛམ་གླིང་ལ་ཁྱེད་རང་གིས་ལྟད་མོ་ཡག་པོ་ཞུ་འདུག་ལབ་འདུག་བསྟན་དགོས་འདུག་ཟེར་ནས། བསྟན་དགོས་འདུག་ཟེར་ནས་ཁོ་ཁ་ས་འབྲེལ་བ་བྱས་འདུག་བ། ད་མཐའ་མ་དེ་ལ་པེ་རི་སི་གི་ཀོ་མུ་ནི་ཊི་གི་ཧོལ་ཡག་ཤག་ད། ཧོལ་ཡག་རེད་བ། ཁོ་རང་གི་SFT, Student for Free Tibet། ཁོ་རང་ལ་ཕིལམ་ཕེ་སི་ཊི་ཝལ་ཚུགས་དང་པེ་རི་སི་ལ། ད་དེ་བསྟན་ཐུབ་ན་ཡག་པོ་ཡོང་ས་རེད་ཟེར་འབོད་སྐུལ་ལེབ་ད་ཞུས་འདུག་བ། ཨ་ནི་SFT་གི་ག་རེ་ལབ་འདུག་ཟེར་ན། ཁོ་རང་གཉིས་ལ་ལྟ་བ་མཐུན་གྱི་མེད། ཨ་ནི་བསྟན་གྱི་མེད་ཟེར་ད་རི་ཇེཀ་བྱས་ཤག་ད་SFT་ལབ་ཡ་དེ་ག་རེ་རེད་ཟེར་ན་བ། Student for Free Tibet རྒྱབ་སྐྱོར་ཚོགས་པ་རེད་བ། སྔོན་མ་30དུས་དྲན་སྐབས་ལ་ནིའུ་ཡོག་ལ་རྙོག་དྲ་མང་པོ་ཅིག་བྱུང་མ་ཟད། དེ་དུས་སྐབས་ལ་ཁོ་རང་ཚོ་གིས་དེ་རྙོག་དྲ་རྫུན་བཤད་ད། ཚོགས་པ་ལྔ་ཡོད་ད། གཞོན་ནུ་ཚོགས་པ་ཡོད། དེ་ག་ས་སྤྱི་མཐུན་ཚོགས་པ། ཆུ་བཞི་སྒང་དྲུག་བོད་མི་ཚོགས་པ་ཡོད། ཁོ་རང་ཚོ་ཡོད། ཁོ་རང་ཚོ་གིས་དེ་མ་བིན་བཤད་ད། ཁོ་རང་ཚོ་གིས་བདེན་པ་མེད་དུས་ཨ་ནི་རང་བཙན་དེ། ང་ཚོ་དེ་འདི་འདུག་ད་ལྟ་ཁོ་རང་འགྱུར་བ་འདི་འདྲའི་ཐེབས་དེ་ང་ཚོའི་རྩ་དོན་ཆེད་དུ་རེད་ད། སོང་ཙང་ང་ཚོ་གཞོན་ན་གཞོན་ཚོ་ད། འདི་འདྲའི་ལ་ལྟ་བྱས་ང་ཚོ་མིག་དཔེ་ལྟ་བ་ད། ང་ཚོ་ཚང་མའི་ལས་འགན་རེད། སྐྱབས་མགོན་རིན་པོ་ཆེ་ལོ་60 70དཀའ་ལས་བསྐྱོན་ལོ་80སླེབས་ཡོད་ད། ད་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ལ་མཛུབ་གུ་བཙུགས་མཁན་ག་ཚོད་འདུག་ད། སྐྱབས་མགོན་རིན་པོ་ཆེ་འདི་ག་སེ་དཀའ་ལས་བསྐྱོན། བོད་གཞུང་གིས་འདི་ག་སེ་ཡག་པོ་བྱས། ད་ཕར་མཛུབ་གུ་བཙུགས་ཡོད་རེད། ཡ་གསོས་རེད་ད། བོད་ནས་མར་ཡོང་ནས་བྱས་ནས་གསོས་རེད་ད། ད་ང་ཚོ་འདི་གའི་དེ་ཧོམ་སང་བྱས་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས་དངོས་གནས་སྐྱབས་མགོན་རིན་པོ་ཆེ་དང་བོད་གཞུང་ལ་ཡང་མཛུབ་གུ་བཙུགས་མཁན་འདི་ལ་ཡང་ང་ཚོ་ངོ་རྒོལ་ཡོད་ད། འདི་ག་དུས་ཡིན་ནའི་བརྗེད་ཡོད་མ་རེད། ལངས་ཕྱོགས་འདི་ག་རེ་ཡིན་ནའི་གི་འགྲིག་གོ་རེད། ཁོ་རང་འདྲ་བོ་དཔེ་ཆ་བཞག་པ་ཡིན་ན། མི་ཕོ་གསར་རྣ་བ་སྐྱིད་པོ་དེ་འདྲ་རེད་ད། ད་ག་བ་སླེབས་འདུག་ད། དུག་ལོག་ལྟ་ད། ཉི་མ་རྟག་པར་དུག་ལོག་འདི་གོན་གྱི་འདུག་སྔོན་མ་ཡིན་ན་རེད་བ། གནམ་འཕུར་འགྲོ་མཁན་མི་རེད། སི་མར་ཊི་དེ་འདྲ་རེད་ད། དངོས་གནས་ལ་ཡིན་ད། ངས་ངོ་ཤེས་ཀྱི། ངས་ཁོ་རང་རྒྱབ་སྐྱོར་བྱས་ཏེ། ངས་ཏག་ཏག་སླེབས་ཡོད་ད། ཨོ་ངས་ཁོ་རང་རྒྱབ་སྐྱོར་བྱས་ཏེ་ང་ཁོ་ལ་དཔེ་ལས་བཤད་པ་དང་ཨེ་འདྲ་མ་རེད་ད། ངས་ཁོ་རང་ལ་ཞབས་ཕྱི་ཞུ་ད་ལྟ་བར་དུ་རྒྱུགས་ནས་འགྲོ་ཡས་དེ་ཁྱེད་རང་ཚོ་དེ་འདྲ་མི་ཆུང་བ་ཚོ་སེམས་ཤུགས་འཕར་ན་བསམ་ང་དེ་འདྲའི་རྒྱབ་ལོགས་རྒྱུགས་དེ་ད་ལྟ་བར་དུ། རྒྱུགས་ཡས་དེ་ང་དེ་འདྲ་མེད། ཁོ་ཚོ་དེ་གས་ད་དེ་ཕོ་གསར་དེ་གས་དེ་ཚོ་སེམས་ཤུགས་ཅིག་འཕར་ཞིང་ཚང་མས་ངས་ཅིག་བྱེད་འོ་ད་ང་ཚོ་ལུང་པའི་དེ་ཅིག་བྱེད་འོ་ལབ་ཡས་ཅིག་ངས་འདི་ཁྱེད་རང་ཚོ་ལ་སྟོན་ག་ལས་ཁོ་རང་དེ་ཁྲིད་འོ་ཡིན། ཨ་ནི་འདི་ཅིག་སེམས་ཤུགས་ཆེ་ཞིང་ཚང་མ་མཉམ་དུ་ཅིག་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས། དཀོན་མཆོག་གསུམ་དེ་འདྲས་མ་བྱེད་མ་གཏོགས། སྐྱབས་མགོན་རིན་པོ་ཆེ་ལ་ཡང་མཚན་སྨད་ཞུས་ནས་ད་རུང་དེ་ལ་ཡང་དེ་ལ་ཡང་དཔེ་དེ་དགའ་གི་འདུག་འདུག་འདུག་ཅིག་ཡང་དེ་ལ་ཡང་ལའིཀ་བྱེད་ཧང་སང་ཡང་མི་འདུག་ད་དེ་ཚོ། ངས་ཐུགས་རྗེ་གཟིགས་ལབ་ཀྱི་དེ་རིང་ནས་སོ་སོའི་སེམས་ལ་བཅངས་རོགས་གནང་། ང་ཚོ་ལ་སྐྱབས་མགོན་རིན་པོ་ཆེ་མེད་ན་ནག་ཁུང་རེད་ད། ཁ་སང་འདི་ངས་ཧོར་སྐད་ལ་ཞུས་ཡོད་པ། ཁོ་ང་ངོ་ཤེས་མེད། ངོ་ཤེས་མེད་ཡིན་ནའི་ཁོ་རང་ཕེ་སི་བུག་ལ་ངོ་ཤེས་བྱས། ང་ཁོ་རང་ད་ལོ་མང་པོ་ཁོ་རང་གི་ཁ་ནང་གི་ཕྱི་བལྟས་ཀྱི་ཡོད་པ། ཡུ་ཊུབ་ཡིན་ནའི་རེད། ག་ཡིན་ནའི་རེད། བསམ་བསམ་ངས་བུ་མོ་ཚོ་སྐད་ཆ་ཚིག་ད་ན་བསམ་ལ་ཡུ་ཊུབ་གསར་པ་ཞིག་ཡིན་ད། ཁོ་ཚོ་ལ་བསྟན་གྱི་ཡོད་པ། ཁ་སང་ཁོ་རང་གི་ཡོ་རོབ་ཊུར་ཕེབས་ཀྱི་ཡིན་ཟེར་ཕེ་སི་བུག་ནང་བྲིས་གནང་ཤག་ངས་ད་སུ་ཞིག་ཡིན་པས་ཞུས་ཡོད། ཁོ་རང་གི་ཁྲིད་འདོད་འདུག་ཡིན་ནའི་ང་རོགས་པ་བྱེད་མཁན་མེད་གསུངས་སོང་བ། ཨ་ནི་ཁྱེད་རང་གཟིགས་མོ་རྣམས་ཕེབས་ཤོག་ཨ་ནི་ཕྱག་རོགས་ངས་ཞུས་པས་ངས་བྱེད་འོ་ཞུས། ཁྱེད་རང་ཕེབས་ན་ང་ལ་ཞུས་སོང་བ། དེ་འདྲ་ཞུས་ཁོ་རང་སུད་སི་ཕེབས་རེད་བ། ཨེ་ཁོ་རང་ད་ལྟ་སེམས་ཤུགས་པ་མང་པོ་གསུངས་སོང་བ། ངའི་བསམ་བློ་ད་ང་ཚོ་བོད་པ་ཅིག་ཡིན་པའི་གཞུག་གུ་ལ་ཚང་མ་སེམས་ཤུགས་ཡོད་རེད། མི་ཞིག་གི་སེམས་ཤུགས་མེད་པ་ཡིན་སྲིད་མ་རེད་བ། ཡིན་ནའི་ང་རང་ཚོ་ཁ་ཤས་ཀྱིས་ཡོན་ཏན་ཐོག་ནས་སྤྱོད་ཀྱི་ཡོད་མ་རེད་བ། ཁ་ཤས་ཀྱིས་ཕྱག་ལས་ཐོག་ནས་སྤྱོད་ཀྱི་ཡོད་མ་རེད། ངའི་རྣམ་དཔྱོད་ད་ཚང་མ་ཡོད་རེད་བསམ་གྱི་འདུག་བ། ཡིན་ནའི་གནང་ཡས་ཞུ་བ་ད་ཁོ་རང་གསུང་གི་འདུག་བ། ད་ལྟའི་ཕུགས་ལ་མང་པོ་གནང་ཡས་ཡོད་ཟེར་བ། གནང་ཡས་ལ་ཁོ་རང་ཁག་པོ་ག་ཆེ་བ་དེ་དཔལ་འབྱོར་ཆེ་བ། དེ་ཡང་ངས་བསམ་གྱི་འདུག་ང་ཚོས་མ་འཇོན་ན་གཙོ་བོ་ར་ཁོ་རང་རྒྱབ་སྐྱོར་གནང་དགོས་བསམ་གྱི་འདུག་ལ། དཔལ་འབྱོར་དང་སྒོར་མོ་གཅིག་ཡིན་ནའི་ཁོ་རང་ཕན་ཐོགས་རེད་བསམ་གྱི་འདུག་ལ། ཁོ་རང་ཕུགས་ལ་དེ་བཞིན་ཕེབས་པ། ཨ་ནི་དེ་འདྲ་ཁྱེད་རང་ཚོ་ཞུ་ན་ཨ་ནི་དེ་ཞལ་འདེབས་གནང་ན་ང་རང་དགའ་པོ་ཡོད་ས་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་རིང་ཞལ་འདེབས་མང་ཤོས་དེ་བསྟན་འཛིན་དཔལ་འབྱོར་ལགས་ཀྱིས་གནང་སོང་། སྒོར་མོ་400། ལག་པ་གཅིག་བརྡབ་རོགས། གཞན་པ་དེ་ཚོ་མེད། དེ་ཚོ་ག་རེ་རེ་རེ་ནས་མིང་ཀློག་མེད། ཚང་མ་མིང་བྲིས་ནས་དེ་ནང་མཉམ་དུ་བཅུག་བྱས་ཡོད་ར། བསྡོམས་པས་སྒོར་མོ་1495་བྱུང་སོང་། པེ་ཤག་བཟོ་ཡས་ནས་རོ་ང་འདི་ལས་ཀ་བྱེད་ཀྱི་མ་རེད་ད། རོ། གཅིག་ཅིག་ལ་ཡིད་ཆེས་དགོས་རེད་བསམ་གྱི་འདུག་རོ། ང་ཨ་རིར་བསྡད་མཁན་ནས་ལྟད་མོ་བཟོ་ཡས་གཞན་པ་ཡོད་རོ། དབྱིན་ཇི་གོ་རྟོགས་ཡོད་ད་ང་དཔེ་མཁས་པ་ཡོད། མེ་ཌི་ཊེ་ཤན་འདྲ་བོ་ནས་ལྟད་མོ་བཟོས་རོ། དྷར་མ་སེན་ཊར་འདྲ་བོ་འགྲོ་རོ་པེ་ཤག་མང་པོ་བཟོས་ཐུབ་ཀྱི་རེད། རོ། ད་ངས་དེ་གཡུག་གི་ཡོད་རེད་ད། དེ་ཡིན་དུས་རོ། སྒོར་མོ་1000་འདི་འདུག་ད་ངས་འདི་ཡང་འདི་ཞུ་མེད་ད་རོ། རྣམ་པ་ཚོ་འདི་ནང་ཡོད་འདུག་རེད་ད། བེད་སྤྱོད་ཡག་ས་ལ་བཏང་གི་ལ་བྱེད་རོ། རོ། ཡིན་ནའི་ཡིད་ཆེས་དགོས་འདུག་བསམ་གྱི་འདུག་མཚམས་མཚམས་མི་འདྲ། ད་མཚམས་མཚམས་ང་ཚོ་གཅིག་གཅིག་ལ་ཡིད་ཆེས་མི་འདུག་ཨ། ཡིད་ཆེས་མེད་སོང་ན་ལས་ཀ་ཁོ་རང་འགྲོ་གི་མི་འདུག་ཨ། ད་ང་ཚོ་དེ་ཡིད་ཆེས་ཡོད་ནས་ཨ་ཅེ་ལགས་ཀྱིས་ཡིད་ཆེས་གནང་བ་རེད། ཨ་ནི་ཁོ་མི་མང་ལགས་ཀྱིས་ཡིད་ཆེས་གནང་དེ་འདྲ་དེ་འདྲ་ད་ལས་ཀ་མང་པོ་ཞེ་པོ་ཅིག་འགྲོ་གི་འདུག་ཨ། རོ། གཅིག་གཅིག་ངོ་ཞེ་དྲག་ཤེས་ཀྱི་ཡོད་མ་རེད་དེ་ངས་གཅིག་གཅིག་ལ་ཡིད་ཆེས་བྱས་བྱས་ཧར་ཊུ་ཧར་ཊི་འདི་ཁྱེད་རང་འདི་འདྲ་བྱེད་ཀྱི་འདུག་ང་ག་འདི་འདྲ་བྱེད་ཀྱི་ཟེར་འདི་འདྲ་ཅིག་བསམ་བློ་བཏང་ནས་ཁོ་ཚོ་སུ་ཞིག་གང་ཚ་བསྟན་ཐུབ་སོང་བ་དང་། རེད་བ། ད་དུང་ཡིན་ནའི་སྐབས་སྐབས་ཕར་འགྲོ་བ་ད་ང་ད་དེ་སེམས་ཤུགས་ཞེ་པོ་ཅིག་འཕར་ནས་འགྲོ་གི་ཡོད་ད། རེད་བ། ད་སུ་ཞིག་གིས་མི་མང་ཡང་མཐོང་སོང་ད་ག་རེ་ཡིན་ཟེར་ཡོད་རེད་བ། ཨ་ནི་དེ་ཧང་སང་ཡ་ཅིག་ལ་ཁོང་ཚོ་ཕྲུ་གུ་ཆུང་ཆུང་དེ་འདྲ་བོད་སྐད་ཁྲག་ཁྲག་རྒྱག་གི་འདུག་རེད་བ། ད་ང་ཨ་རི་ལ་ཡང་དེ་གི་སྐྱོན་འདུག་ད། ད་ཨ་རི་ལ་དེ་ཁོང་ཚོས་བོད་སྐད་ཡག་པོ་རྒྱག་གི་འདུག་ན་ཕར་ལ་ཁ་འགྲོ་ཡ་ཡིན། རེད་བ། དཀའ་ལས་ནི་ཚང་མ་རྒྱག་གི་འདུག་ཚང་མ་བི་ཛི་རེད་འདུག་དེ་ནས་བོད་སྐད་ཕྲུ་གུ་དེ་ཚོ་དེ་སྐད་སྐྱོན་དེ་ཚོས་བོད་སྐད་ཁྲག་ཁྲག་རྒྱག་གི་འདུག་དེ་ང་ཧང་སང་སོང་། ད་དེ་མི་གི་དོ་སྣང་སྤྲད་རྒྱུ་གི་རྟགས་མཚན་དེ་སྟོན་གོ་བ། དེ་ནང་བཞིན་སེམས་ཤུགས་མེད་རྒྱུ་དེ་ད་ལྟ་གསུངས་པ་ནས་སེམས་ཤུགས་མེད་རྒྱུ་སུ་གཅིག་ཡོད་མ་རེད་ད། མཚམས་མཚམས་ང་ཚོ་ཀླད་པ་འཁྲུག་ནས་ད་དེ་འཁྲུག་བྱས་རེད་བ། དེ་ཡིན་དུས་འཁྲུག་རྒྱུ་དེ་རེད་བ། ང་རའིཊ་ཊེ་རེག་ལ་མི་དེ་བཟོད་པ་ལས་ཡིན། དེ་ཡིན་དུས་གཅིག་གཅིག་མི་དེ་སེམས་ཤུགས་སྐྱེ་ཡ་གཅིག་གཅིག་མི་དེ། ཁོང་ཚོས་ལས་ཀ་བྱེད་པའི་སྐབས་ལ་ནི་གཅིག་གཅིག་ལ་གུས་ཞབས་བྱས་ནས་མི་དེ་ལས་ཀ་མེད་རྒྱུ་དེ་ཚོ་ལ་ལས་ཀ་བྱེད་རེད་བ། ཏོག་ཙམ་ཁོང་ཚོས་ཤོག་གུ་མ་རག་མཁན་དེ་ཚོ་ལས་ཀ་མི་དེ་མཚམས་མཚམས་ཚོགས་པ་ཁག་གིས་ལྟ་གི་ཡོད་ས་རེད། ད་ལྟ་ཡིན་ན་ཡིན་གཅིག་ཁོང་ཚོ་ཉམས་གི་འདུག་བ། སྦེལ་ཇམ་དུ་བ་450་ཟེར་ནས་ཡོད་ས་རེད། དེ་600་ཙམ་དེ་འདྲ་ཡོད་ས་རེད་བ། ཨེམ་སི་ཊར་ཌམ་ལ་མང་པོ་ཞེ་པོ་འདུག་ད་དེ་ཚོ་ལ་དཀའ་ངལ་ག་ཚོད་ཡོད་རེད། འབུམ་མང་པོ་ཅིག་སྤྲད་ནས་ཡོང་གི་ཡོད་རེད། ཁ་ཤས་སྐྱེ་དམན་ཕྲུ་གུ་ལྷག་བསྡད་ཡོད་དེ་འདུག་བ། ཌི་པི་རེ་ཤན་ཆགས་ནས་ད་ཕ་ཡི་འགྲོ་མ་ཐུབ། ཚུར་བས་ཤོག་གུ་མ་རག་པ་ར་ལ་ཁ་སང་རང་གཅིག་ཁ་སང་བསྟན་ཡོང་དུས་ཕོ་གསར་ཅིག་འདུག་ད་ག་ར་ཁོ་ར་སེམས་འདུག་ཁོ་བས་ནག་པོ་རེད་ཟེར། འདི་ཁ་སང་ནེ་གེ་ཊིབ་རེད་ཟེར། ཌི་པི་རེ་ཤན་ག་ཚོད་ཡོད་མེད་དེ་རྣམ་པ་ཚོ་མཁྱེན་གསལ་ལ་དང་པོ་ཞུ་ཞུ་དུས་ག་འདི་དཀའ་ངལ་འདུག་དེ་ཡིན་དུས་ལ་འོ་དེ་ཚོ་རོགས་པ་བྱས་ཏེ་རྡོག་རྩ་གཅིག་སྒྲིལ་ལ་ཡོད་དུས་འདི་ལས་ཀྱི་འདུག